ད་དེ་རིང་ད་མ་གཞི་ད་ལྟ་སྤྱི་བཏང་གི་ད་ལྟ་ང་སྤྱི་འཐུས་ལངས་ཡིན་ཙང་ནི་གང་ཐུབ་ཐུབ་རུ་ཅི་ད་ཅིག་མི་དང་མི་ཨ་ནི་ཐུག་ནི་འབྲེལ་བ་བྱེད་དགོས་ཡ་ཅིག་དེ་རེད་དེ། ཡིན་ན་ཡང་ད་ད་ལྟ་ཏོག་དབྱིབས་ན་ཚ་རྒྱ་མི་གི་ན་ཚ་འདི་གི་ད་ང་ཚོ་བོད་པ་ཙམ་མ་རེད། ད་འཛམ་བུ་གླིང་ཡོངས་རྫོགས་པའི་ད་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད། དེ་ཡོད་དུས་ག་ནི་དཔེར་ན་ཆ་བཞག་པ་ཡིན་ན་ད་ང་བསྡད་ས་སུད་སི་གི་རྒྱལ་ས་བན་རེད། ཡིན་ནའི་ད་སོ་སོའི་འཁྲིས་ལ་ཡོད་པའི་གི་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ཡི་ད་ཅིག་འདི་འདྲའི་ང་ཚོ་འཛོམས་འཛོམས་ཏག་ཏག་གི་ཅིག་ཚོགས་འདུ་རེ་ཞིག་ཡིན་ནའི་རེད། ག་ཤུགས་རེད་ད། ཅིག་སྤྱི་འཐུས་ཀྱི་འོས་འདེམས་ཐོག་ལ་སྐད་ཆ་ཅིག་བཤད་ན་བསམ་སོང་རེད། ཡིན་ནའི་ད་ང་ཚོ་དེ་ཚོ་དངོས་སུ་ད་དཔེར་ན་སོ་སོའི་འཁྲིས་ལ་ཡོད་ས་ཅིག་ལ་ང་ཚོ་དེ་འདྲའི་གི་བཤད་ཡ་གི་གོ་སྐབས་དང་ཅིག་གོ་སྐབས་ཟེར་བ་རེད། ད་གང་ལྟར་དེ་འདྲའི་བཤད་ཡ་གི་ག་ཤུགས་རེད། ཅིག་ཚོགས་འདུ་རེ་ཞིག་དང་ཅིག་འདུ་འཛོམས་བྱས་ནས་ད་ལྟ་སྤྱི་འཐུས་འོས་འདེམས་སྐོར་ལ་ཡ་ཅིག་སྐད་ཆ་ཅིག་བཤད་ན་བསམ་སོང་དེ་ང་ཚོ་དུས་བཤད་ཡོད་མ་རེད། དུས་ཚོད་འདི་ད་རྒྱ་མིའི་ད་ལྟ་ཏོག་དབྱིབས་ན་ཚ་འདི་གི་བྱས་ཙང་ད་དེ་འདྲ་ཡིན་དུས་ག་ནི་དེ་རིང་ངས་ཨ་ནི་ག་ཤུགས་རེད། ང་ཚོ་ད་ཅིག་སུད་སི་གི་རྒྱལ་ས། ལྷག་པར་དུ་སུད་སི་གི་རྒྱལ་ས་བན་ལ་ཡ་ཡོད་པའི་གི་ཨ་ནི་བན་དང་བན་གཡོན་གྱི་འདི་ཀན་ཊོན་བན་ཟེར་ནས་ད་ང་ཚོ་བན་གྱི་འདི་ས་གནས་ཁུལ་གྱི་བོད་རིགས་སྤུན་ཟླ་དང་བོད་རིགས་མི་མང་ཚང་མ་ལོག་ལ་ཡ། ད་དེ་རིང་ངས་ད་ལྟ་སྤྱི་འཐུས་ལངས་ཡ་འདི་ཐོག་ལ་ཁྱེད་རང་ཚོ་མཉམ་དུ་བཀའ་མོལ་ཞུས་ན་བསམ་སོང་། ད་གང་ཚ་འདི་གནད་འགག་ཆེན་པོ་ཆགས་ཡོད་དགོས་རེད། གང་ཡིན་ཟེར་ན་སོ་སོ་བསྡད་ས་འདི་ནང་དེ་ལ་ཡ་ཨ་ནི་ཐོག་མར་ད་སྐད་ཆ་བཤད་ཡ་གི་བྱས་ཙང་ད་ཅིག་འདོད་པ་ཙམ་མ་རེད། ཨ་ནི་ཅིག་བཤད་དགོས་ཀྱི་རེད། གང་ཡིན་ཟེར་ན་ད་དེ་རིང་ང་སྤྱི་འཐུས་ཅིག་གནང་དུས་ག་ནས་ཨ་ལེ་ཉལ་ལ་སོ་སོའི་གཡས་གཡོན་གྱི་མི་ཚོ་ལ་ཡ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་འདི་གནད་འགག་ཆེན་པོ་མཐོང་ཡོང་དུས་ག་ནས་ཨ་ནི་ངས་བྱས་ཙང་དེ་རིང་སུད་སི་གི་རྒྱལ་ས་བན་ལ་ཡོད་པའི་གི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལོག་ལ་ཨ་ལེ་ཉལ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་མ་གཞི་ཁྱེད་རང་ཚོ་ཚང་མ་ལོག་གི་ང་སུ་ཡིན་མིན་མཁྱེན་གྱི་རེད། སུད་སི་གི་རྒྱལ་ས་ནང་ལ་ཡ་ད་བསྡད་ནས་ལོ་ཕལ་ཆེར་30་མན་ཙམ་འགྲོ་གི་ཡོད་རེད། ད་བྱས་ཙང་བོད་པ་ང་ཚོ་རྙིང་པ་ཚོ་དང་གསར་པ་ད་མང་པོ་ཞེ་པོ་ཅིག་མཉམ་དུ་འབྲེལ་བ་བྱུང་ཡོད་རེད། ཐོག་མ་ནས་བྱས་ནས་ཚང་མ་ལོག་ང་མཁྱེན་གྱི་རེད། བྱས་ཙང་དཔེར་ན་བོད་ཀྱི་བསྟན་པ་ཆབ་སྲིད་ཐོག་ལ་ཡིན་ནའི་རེད། ད་ཅིག་འདུག་བ་རྒྱ་མི་ཡོང་དུས་ག་ནས་ངོ་རྒོལ་བྱེད་ཡ་ལ་སོགས་པ་དང་། ད་ག་ནང་བཞིན་ཅིག་བན་གྱི་ས་གནས་ཁུལ་གྱི་ཅིག་དེ་བ་ལ་ཕྱག་རོགས་ཞུ་ཡ་ག་རེ་ཡོད་མེད། འདི་འདྲའི་མང་པོ་ཅིག་ད་ང་ལ་བྱེད་ཡ་གི་གོ་སྐབས་དང་། ཨ་ནི་འདི་འདྲའི་གི་ད་ཅིག་ངའི་ལས་འགུལ་གོ་སྐབས་ལ་དཔག་པའི་གི་ལས་འགུལ་མང་པོ་རྩོམ་ཡོད་རེད། བྱས་ཙང་ངས་དེ་རིང་འདི་ང་རང་ཚོ་ད་དེ་རིང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་དུས་ག་ནས། བྱས་ཙང་ང་རང་ཚོ་བན་ནས་བཞུགས་མཁན་བོད་པ་ཚོ་ལ་ཡ་དེ་རིང་ངས་དམིགས་བསལ་གྱི་བརྙན་ཐུང་འདི་ཞུ་གི་ཡོད། བྱས་ཙང་ཨ་ནི་གལ་སྲིད་ད་ད་ལྟ་ང་རང་ཚོ་བོད་པ་ད་མང་ཆེ་ཕྱག་ལས་གནང་གི་ཡོད་རེད། ཡིན་ནའི་གལ་སྲིད་ཕྱག་ལས་གནང་གི་ཡོད་པ་ཡིན་ནའི་ད་གང་ལྟར་དགོང་དག་ཁྱེད་རང་ཚོ་ནང་ལ་ཕེབས་ནས་ཨ་ནི་བརྙན་ཐུང་འདི་གཟིགས་རོགས་གནང་ཞུ་གི་ཡིན། བྱས་ཙང་དེ་རིང་ངས་དམིགས་བསལ་གྱི་དེ་རིང་བརྙན་ཐུང་འདི་སུ་ལ་ཡིན་ཟེར་ན། ད་ང་རང་ཚོ་སུད་སི་གི་རྒྱལ་ས་བན་ལ་ཡོད་པའི་བོད་པ་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལོག་ལ་ཡིན། ཨ་ནི་བྱས་ཙང་སྔོན་ལ་ངས་ཀྱི་ཨ་ནི་བཀྲ་ཤིས་བདེ་ལེགས་བྱས་བྱས། ཨ་ནི་ངས་བན་གྱི་བོད་པ་ཚང་མ་ལོག་ལ་ཡ་ཨ་ནི་ཐོག་མ་ད་དེ་རིང་ངས་ཀྱི་ངས་ད་ལྟ་འདི་བརྙན་ཐུང་བཏང་དགོས་པའི་རྒྱུ་མཚན་གཙོ་བོ་འདི་ནི་ཁྱེད་རང་ཚོ་ཚང་མས་མཁྱེན་གྱི་རེད། ད་ང་ད་ལྟ་སྤྱི་འཐུས་ལངས་ཀྱི་ཡོད་རེད། གལ་སྲིད་མཁྱེན་པ་མེད་ན་མཁྱེན་མཁན་མེད་པ་ཡིན་ན་ཁོང་ཚོ་ལ་ཞུ་ཡ་ཡིན། མ་མཁྱེན་པ་ཡིན་ནའི་ད་གང་ལྟར་ཁོང་ཚོ་ལ་ག་རེ་ཞུ་དགོས་ཟེར་ན། ཨ་ནི་དེ་རིང་ངས་ད་ལྟ་སྤྱི་འཐུས་ལངས་ཀྱི་ཡོད་ཅེས་ཅེས་འདི་ཞུ་གི་ཡོད། ཨ་ནི་ཅིག་བན་གྱི་མི་མང་ཚོ་གིས་ང་ལ་ཡ་ཨ་ནི་རྒྱབ་སྐྱོར་གནང་ནས། དེ་རིང་ད་ཅིག་ང་ལྷག་པར་དུ་བན་གྱི་མི་གཅིག་གིས་ཨ་ནི་སྤྱི་འཐུས་ལངས་ཀྱི་ཡོད་ཙང་། ཨ་ནི་དེ་ལ་ཡ་རྒྱབ་སྐྱོར་གནང་པ་ཡིན་ན། ཨ་ནི་ཅིག་གནང་ཅིག་དགོས་ཆོག་གི་རེད་བསམ་གྱི་འདུག་གནང་ཆོག་གི་རེད་ལ། གནང་པ་ཡིན་ནའི་ཨ་ནི་ཅིག་ཕན་ཐོགས་ཡ་མ་གཏོགས་གནོད་ཡ་གང་ཡོད་མ་རེད། ཕན་ཐོགས་ཀྱི་རེད། ཨ་ནི་ད་ལྟ་ད་ག་ནང་བཞིན་འདས་པའི་གི་ད་ངའི་ལོ་རྒྱུས་ད་ཅིག་ལོ་30འི་ནང་ལ་བན་ལ་ཨ་ནི་ངས་ད་ལྟ་བར་དུ་ག་རེ་བྱས་པ་དེ་ཚོ་ངས་ད་མདོར་བསྡུས་བྱས་ཅིག་ཞུས་བཞག་ན་བསམ་སོང་། ད་བྱས་པ་མང་པོ་ཞེ་པོ་ཞིག་འདུག་ད་མ་གཞི་ཆབ་སྲིད་ཐོག་ནས་ད་ལྟ་ངོ་རྒོལ་བྱས་ལ་སོགས་པ་ད་འདུག་ཚུལ་བྱས་ཚུལ་ད་དཔེ་ད་གང་ལྟར་བན་ལ་བསྡད་ནས་ཨ་ནི་རྒྱ་མི་ཡོང་དུས་ག་ནས་ངས་ངོ་རྒོལ་གྱི་ད་རིམ་པ་ཁ་སང་ངས་ད་སྤྱི་ཡོངས་ཀྱི་སྐད་ཆ་ཞུ་དུས་ག་ནས་འདི་ནང་གནས་ཚུལ་མང་པོ་ཞུས་ཡིན། བྱས་ཙང་དེ་འདྲས་ཀྱི་ད་གང་ལྟར་ངོ་རྒོལ་འདྲ་མི་འདྲ་མང་པོ་ནང་ལ་གང་ལྟར་རྒྱ་མིའི་དཔོན་པོ་ཐོག་མར་ལི་ཕེང་ཡོང་ནས་བྱས་ནས་ད་གང་ལྟར་ཞི་ཅིན་བར་དུ་ད་ཅིག་བན་ལ་ཡ་ བོད་པ་ཙམ་མ་རེད། ཕྱི་རྒྱལ་ཚང་མ་ལོག་གི་ད་བསྔགས་བརྗོད་བྱེད་ཡ་གི་ད་ངས་སྐད་བརྒྱབ་ནས་ད་ཁྱེད་རང་གི་སྐད་བརྒྱབ་ནས་ཨ་ནི་བོད་དོན་ཐོག་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་ནུས་པ་ཐེབས་སོང་ཟེར་ཡ་གི་ད་དེ་འདྲ་ཕྱི་རྒྱལ་ཁོ་རང་ཚོ་གི་ནས་རེད། ཚགས་པར་རྒྱག་མཁན་འདི་ཚོ་ནང་ལ་མང་པོ་ཞེ་པོ་ཅིག་བཤད་ཡོད་རེད། ད་འདི་ཚོ་སྐོར་ལ་ངས་དེ་རིང་དམིགས་བསལ་ཞུ་མི་དགོས་པ་བྱས་རེད་བ། ད་ག་རེ་རེད་ཟེར་ན་ད་ལྟ་སུད་སི་གི་རྒྱལ་ས་བན་ལ་ཡ་ཐོག་མར་ང་སླེབས་ནས་ཕལ་ཆེར་ད་ལོ་30་མན་ཙམ་འགྲོ་གི་ཡོད་རེད། ཨ་ནི་ཐོག་མར་ང་བན་ལ་སླེབས་ནས་ཨ་ནི་ཅིག་སྐབས་དེ་དུས་ག་ནས་བན་ལ་ཡ་འཐུས་མི་ཅིག་འཐུས་མི་དེ་ཕར་བཞག་གང་ལྟར་བན་གྱི་ཚོགས་ཆུང་རེ་ཅིག་བསྡུ་ཡ་དུ་འདུག་མི་ང་ཚོ་མི་ཚང་དྲུག་རེ་བདུན་རེ་ཅིག་ཡོད་རེད། དེ་དུས་ག་ནས་ད་ལེང་ནའོ་ད་བན་ཟེར་བའི་ཕལ་ཆེར་མི་གྲངས་བདུན། མི་སྒེར་མི་ཚང་ཁ་ཤས་ཤིག་དང་དེ་འདྲ་ལེང་ནའོ་ལ་མི་ཚང་ཁ་ཤས་ཤིག་དང་བན་ལ་མི་ཚང་ཁ་ཤས་ཤིག་གང་ལྟར་མི་ཚང་10་ཡོད་ན་ད་གང་ལྟར་ཕལ་ཆེར་10་11་ཡོད་ས་རེད། ད་མང་ཤོས་ལས། ཨ་ནི་སྐབས་དེ་དུས་ག་ནས་ད་གང་ལྟར་དེ་འདྲའི་གི་ཚོགས་པ་གས་མེད་དུས་ག་ནས་ཨ་ནི་ང་ཚོ་ད་རྒན་པ་རྙིང་པ་ཚོ་ཁ་ཤས་ཤིག་འཛོམས་ནས་ད་ང་ཚོ་བན་ལ་ཚོགས་པ་ཅིག་བཙུགས་ན་ཡག་པོ་འདུག་ཟེར་བྱས་ད་ལྟ་བན་གྱི་ད་ལྟ་མི་མང་དང་ཨ་ནི་ལེང་ནའོ་མི་མང་ང་ཚོ་མཉམ་དུ་གི་ད་ཚོགས་པ་ཅིག་བཟོས་པ་རེད། འདི་ནང་ལ་ཐོག་མ་ང་ཡི་ཡོད། འདི་ནང་ལ་འཛུལ་ཞུགས་བྱས་གང་ལྟར་འདི་འདྲ་བྱས་བྱས་ཨ་ནི་གཞུག་གུ་བན་གྱི་ཅིག་ག་ཤོག་རེད་ད། ལེང་ནའོ་དང་བན་བར་ལ་ཡ་ཨ་ནི་ཚོགས་པ་ཅིག་བཟོས་བྱས་ལྷག་པར་དུ་བན་གྱི་ཚོགས་པ། མི་མང་གི་ཨ་ནི་ཚོགས་པ་ཞིག་ཅིག་བཟོས་བྱས་ཨ་ནི་དེ་འདྲ་བྱུང་བ་རེད། འདི་སྐབས་དེ། ཨ་ནི་འདི་བར་སྐབས་ཅིག་ལ་ཡ་ཡང་མུ་མཐུད་ནས་གནས་ཐུབ་ཡོད་མ་རེད། འདི་ནས་ཕྱིན་ནས་ཨ་ནི་ངས་ག་ཤོག་རེད་ད། ལོ་ཁ་ཤས་ཤིག་ད་ང་དེ་དུས་རྒྱ་གར་ལ་ཕྱིན་འདི་འདྲ་བྱས་ཕར་ཕྱིན་ཚུར་ཕྱིན་བྱས་བྱས་ཨ་ནི་གཞས་གཏོང་ག་མང་པོ་འགྲོ་གི་ཡོད་རེད། དེ་དུས་ག་ནས་འདི་འདྲ་བྱས་བྱས་ཨ་ནི་གང་ལྟར་བར་སྐབས་ཅིག་ལ་ཡ་དེ་གཞུག་གུ་དེ་མ་སོང་ནས་སྐྱེལ་ཐུབ་ཡོད་མ་རེད། ཡིན་ནའི་དེ་དུས་ག་ནས་ང་ཚོ་མི་ཚང་ཕལ་ཆེར་10་11་ལྷག་ཡོད་མ་རེད་བན་ལ། ཨ་ནི་ད་ད་ལྟ་ག་ཤོག་རེད། བན་ལ་ཡ་ད་གང་ལྟར་དེ་རིང་ངས་དམིགས་བསལ་ད་མི་མང་ཚོ་ལ་ཡ་འབོད་སྐུལ་ཞུ་དགོས་ཡ་ག་རེ་ཡིན་ཟེར་ན་ད་གང་ལྟར་ཨ་ནི་ང་ད་ལྟ་དེ་རིང་དེ་བན་གྱི་ཨ་ནི་ད་ནང་ལ་ཡ་ད་མི་མང་གི་ནང་ལ་ང་ད་གང་ལྟར་ལོ་30་འདུག་བྱས་བསྡད་ཡོད་རེད། ཨ་ནི་ད་ངས་ད་ལྟ་བན་གྱི་མི་མང་ལ་ཡ་ཕན་ག་རེ་ཐོགས་ཡོད་པ་དེ་ངས་ཅིག་ཞུ་གི་ཡིན། ད་ང་བློ་བདེ་རྣམ་གླིང་གི་བན་ལ་བསྡད་ནས་ཕན་ག་རེ་ཐོགས་ཡོད་མེད་དེ། བྱས་ཙང་ད་ད་ལྟ་ཕན་ག་རེ་ཐོགས་ཡོད་མེད་ཐུག་པ་ལ་སྐད་བཤད་མིན་ན་ད་དེ་རིང་བཤད་དགོས་ཡ་དེ་གལ་ཆེན་པོ་འདུག་བ། གང་ཟེར་ན་ད་བན་ནང་ལ་ཡ་ཐོག་མ་ང་དེ་སླེབས་ནས་ཕྱིན་ནས་ད་སུད་སི་གི་རྒྱལ་ས་བན་ནང་ལ་ད་བོད་པ་མང་རུ་ཞེ་པོ་ཕྱིན་ཡོད་རེད། བྱས་ཙང་ད་དཔེར་ན་སྐྱབས་བཅོལ་གསར་པ་ཕེབས་ནས་ཨ་ནི་བོད་པ་མང་རུ་ཞེ་པོ་ཕྱིན་ཡོད་རེད། ད་ཕལ་ཆེར་བན་གཡས་གཡོན་ལ་དཔེར་ན་བོད་པ་400་500་། 600་མེད་མེད་རོ། ད་གང་ལྟར་400་500་ཞིག་ད་ཡོད་ས་རེད། བན་དང་ཐུང་དང་ད་འདི་གཡས་གཡོན་གྱི་ཚང་མ་བརྩིས་པ་ཡིན་ན་བོད་པ་མང་རུ་ཞེ་པོ་ཐེབས་ཡོད་རེད། སྔོན་མ་ཐོག་མ་ང་དེ་བན་འགྲོ་དུས་ག་ན་ང་ཚོ་མི་ཚང་འདི་སྔོན་ལ་གོང་དུ་ཞུས་པ་ནང་བཞིན་མི་ཚང་ཕལ་ཆེར་ལྔ་དྲུག་བན་ལ་ཡང་ལྔ་རེ་དྲུག་རེ་ཞིག་འདུག་ལང་ནའོ་ནང་ལ་བོད་པ་མི་ཚང་ཁ་ཤས་ཤིག་ཡོད་ས་རེད། ཁྱོན་བསྡོམས་ང་ཚོ་མི་ཚང་11་ཙམ་ཞིག་མི་འདུག་ཨ་ནི་དེ་ནས་ཨ་ནི་ད་ཕྱིས་སུ་2004 5 3 4 5་དུ་བ་ལ་ཨ་ནི་བོད་པ་མང་རུ་མང་རུ་མང་རུ་ཕེབས་རེད། ད་ཐོག་མར་གྱི་ད་སྐྱབས་བཅོལ་སྐབས་དེ་དུས་ག་ནས་དཔེར་ན་ངས་དཔེ་འདྲ་པོ་ཞུས་པ་ཡིན་ན། ཐེངས་མ་གཅིག་ང་བན་གྱི་ད་ང་བན་ལ་བསྡད་དུས་ག་ནས་ད་དུ་བ་འཆམ་འཆམ་ཕར་ཚུར་འགྲོ་དུས་ག་ནས་དེ་དུས་བོད་པ་མེད་དུས་ག་ནས་ཨ་ནི་ཐེངས་མ་གཅིག་ང་དེ་ནས་མར་གོམ་པ་རྒྱབ་འགྲོ་གི་ཡོད། ཕ་གི་རི་ལི་ཊི་སིན་ཁྲིད་དུ་བ་བྱས་ལ་ཨ་ནི་གོམ་པ་རྒྱབ་འགྲོ་དུས་ག་ནས་འདིའི་སྐབས་དེ་ལ་ཡ་ཨ་ནི་བོད་པའི་ཕོ་གསར་གསུམ་རེ་བཞི་རེ་ཅིག་ཐུག་དཔེར་ན་མིང་བོས་པ་ཡིན་ན་དེ་དུས་ག་ནས་ད་ལི་ཐང་འཇམ་དབྱངས་དང་ཨ་ནི་འབའ་པ་བཀྲ་ཤིས་ལ་སོགས་པ་དང་ཨ་ནི་སྡེ་དགེ་ག་ས་འོ་ད་གང་ལྟར་ཡིན་པའི་ཁོང་ཚོ་མི་ཕོ་གསར་གསུམ་རེ་བཞི་རེ་ཞིག་འདུག་ཨ་ནི་ང་དེ་ནས་མར་འགྲོ་དེ་ཡོད། ཨ་ནི་ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། ང་ཚོ་བོད་ནས་ཡིན། ང་ཚོ་བོད་པ་ཡིན། ཨ་ནི་ཁྱེད་རང་དེ་བོད་པ་རྙིང་པ་ཡིན་ས་རེད། རྒྱུན་དུ་ནས་འདི་པར་བཞུགས་མཁན། ཨ་ནི་སྐུ་མཁྱེན་སྐུ་མཁྱེན་ད་ང་ཚོ་ལ་ཡ་ཨ་ནི་ང་ཚོ་བོད་པ་ཚོ་ཅིག་དེ་འདྲས་ཀྱི་ཐུག་ཡག་གི་ཨ་ནི་ང་ཚོ་དེ་འདྲས་ཅིག་འདུ་འཛོམས་ཅིག་ཁྱེད་རང་གིས་གྲ་སྒྲིག་བྱེད་ཐུབ་ཀྱི་རེད། ང་ཚོ་ནི་སྐད་ཤེས་ཀྱི་མེད། འདི་ཡོད་དུས་ག་ནས་སྐུ་མཁྱེན་ཁྱེད་རང་ང་ཚོར་རོགས་པ་བྱེད་རོགས་གྱིས། ང་ཚོ་ད་བོད་པ་དེ་འདྲས་འདི་བ་ང་ཚོ་གསར་པ་མང་པོ་ཅིག་སླེབས་བསྡད་ཡོད་རེད། དེ་དུས་ངས་གསར་པ་མང་པོ་སླེབས་ཡོད་པ་ངས་ཧ་གོ་མ་སོང་། ཡིན་ནའི་ཁོང་ཚོ་ཐུག་པ་དང་པོ་རེ་ཅིག་རེད། དེ་དུས་ག་ནས་ཁོང་ཚོ་ལ་ཡ་སྐུ་མཁྱེན་རོགས་པ་བྱེད་རོགས་གྱིས་ཟེར་བྱས་ཁོང་ཚོས་ང་ཚོ་ད་བོད་པ་ད་ལུང་པ་གསར་པ་སླེབས་དུས་ག་ནས་ཨ་ནི་བོད་པ་ཁྱོན་ནས་བོད་པ་ཅིག་གདོང་མཐོང་པ་ཡིན་ནའི་སྐྱིད་པོ་ཞེ་པོ་འདུག་འདི་འདྲ་ཡོད་དུས་ག་ནས་ད་ང་ཚོ་དེ་བོད་པ་འདི་འདྲ་སྐྱབས་བཅོལ་བ་ང་ཚོ་ཁ་ཤས་སླེབས་ཡོད་རེད། ད་ལྟ་སྐྱབས་བཅོལ་གྱི་ལས་ཁུངས་འདི་འདྲའི་ནང་ལ་ཁག་ཁ་ཤས་ཤིག་ནང་ལ་གཏོར་ཡོད་ས་རེད་པ། ཕར་ཚུར་ འཐོར་བྱས་བྱས་གང་ལྟར་ཨོ་སི་ཊོ་མོན་ཊི་གན་ཟེར་ས་ད་ས་ཆ་ཁ་ཤས་ཅིག་ཡོད་རེད་ད། ཨ་ནི་འདི་འདྲ་ཡིན་དུས་ག་ནས་ང་བསམ་སོང་བ། དེ་དུས་ག་ནས་ངས་ག་རེ་བསམ་སོང་ན། འོ་ཙི་ད་དཔེ་དེ་རིང་ང་བོད་པ་ཁ་ཤས་ཤིག་ཐུག་སོང་། སེམས་སྐྱིད་པོ་ཞེ་པོ་བྱུང་། ངས་དྲང་པོ་ཞུ། སེམས་སྐྱིད་པོ་ཞེ་པོ་བྱས། ཨ་ནི་ཁོང་ཚོས་ང་ལ་ཡ་ཅིག་རེ་བ་དང་ཅིག་སྐྱབས་བཅོལ་བ་ནང་བཞིན། ཨ་ནི་ཁོང་ཚོས་ང་ལ་ཡ་འདི་འདྲའི་ཅིག་ག་ཞུ་གི་རེད། རེད། ད་གང་ལྟར་འདི་འདྲའི་གི་འདུ་འཛོམས་ཀྱི་ད་ང་ཚོ་བོད་པ་ཁྱོན་ནས་ཐུག་གི་མི་འདུག་ང་ཚོ་སྐད་ཤེས་ཀྱི་མེད་ཟེར་དུས་ག་ནས། ཨ་ནི་ངས་བསམ་སོང་། ད་ང་སྐྱབས་བཅོལ་ཟེར་ནའི་རེད། ང་སྔོན་མ་ཐོག་མར་སུའུ་ཙི་ལན་ཡོང་དུས་ག་ནས་ང་རང་ལ་ཚོར་བ་འདི་འདྲ་རེ་བྱུང་། ད་བོད་པ་ཐུག་དུས་ག་ནས་དཔེ་སྐྱིད་པོ་བྱུང་། ག་ཟེར་ན་དེ་དུས་སྐབས་དེ་ལ་ཡ་བོད་པ་ཞིག་ད་ཅིག་ང་གསར་པ་བྱས་ཙང་ད་བོད་པ་སུད་སི་ན་ཡོད་ད་ཡོད་དེ། ཡིན་ནའི་བོད་པ་ག་དུས་མཐོང་ནའི་སོ་སོ་སེམས་སྐྱིད་པོ་ཞེ་པོ་ཡོང་གི་འདུག་བ། ད་གང་ལྟར་ལུང་པ་གསར་པ་ཅིག་ལ་བོད་པ་མཐོང་དུས་ག་ནས། ཨ་ནི་ལྷག་པར་དུ་ཅིག་སོ་སོ་སྐད་དང་དེ་འདྲ་གང་ཤེས་ཀྱི་མེད་དུས་ག་ནས། ཨ་ནི་ཅིག་ལུང་པ་འདི་ནང་ལ་དཔེ་གསར་པ་ཅིག་འཐོམ་ཡོང་དུས་ག་ནས། ཨ་ནི་དེ་འདྲའི་རོགས་པ་བྱེད་མཁན་ཅིག་བྱུང་བ་ཡིན་ན། ཨ་ནི་ཞེ་པོ་ཅིག་གི་དགའ་ཚོར་དང་། ཨ་ནི་ཅིག་ཡིན་ཅིག་མི་ཅིག་གི་རོགས་པ་བྱས་པ་ན་དཔེ་དགའ་ཚོར་ཡོང་གི་འདུག་བ། དེ་འདྲའི་འདྲ་པོ་ཅིག་འདིའི་བསམ་བློ་དེ་འཁོར་སོང་ཨ། ཨ་ནི་བྱས་ཙང་ཁོང་ཚོ་མི་ཁ་ཤས་ཅིག་གིས་ང་ལ་རེ་འདུན་བྱས་པ་ནང་བཞིན་བྱས། ཨ་ནི་ངས་ཡིན་དེ་ཡིན། ད་ངས་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ད་འདིའི་སྐབས་དེ་ལ་ཡ་ལོ་དང་པོ་དེ་ང་ཁོང་ཚོ་ཐུག་དུས་ག་ནས། ཨ་ནི་ངས་ཁོང་ཚོ་ལ་ད་རོགས་པ་ད་ཁོང་ཚོ་གིས་རེ་འདུན་བྱས་པ་ནང་བཞིན། ཨ་ནི་ངས་ལོ་གསར་ཅིག་གྲ་སྒྲིག་བྱས་པ་ཡིན། ལོ་གསར་ཅིག་ད་ལོ་གསར་གྱི་གྲ་སྒྲིག་བྱས་དེ་ལ་དཔེར་ན་ཆ་བཞག་ན་དེ་དུས་ང་ཚོ་བོད་པ་རྙིང་པ་ཁ་ཤས་ཤིག་མ་ཞིག་ཡོད་མ་རེད། ཨ་ནི་ཅིག་ཚང་མ་ལོ་ལས་ཀ་བྱེད་བསྡད་མཁན་བྱེད་དུས་ག་ནས། ཨ་ནི་ད་ཅིག་ཞུ་ཞུ་ཅིག་གི་སྐབས་དེ་དུས་ག་ནས་ཨིན་ཊར་ནེཊ་འདི་གས་མེད་དུས་ག་ནས། ད་ཅིག་ཁོང་ཚོ་ཚང་མ་ལོ་ཕྱག་ལས་གནང་གི་ཡོད་རེད། བྱས་ཙང་ཁོང་ཚོ་ལ་ཞུ་ཞུ་སུན་པོ་བཟོས་ནས་ཆོག་གི་མི་འདུག་དེ་ལས་ཨ་ལས་ད་ཁོང་ཚོས་ང་ལ་རེ་འདུན་བྱས་བཞག་པ་རེད། འདི་བྱས་བཞག་པ་ཡིན་དུས་ག་ནས། ཨ་ནི་ང་རེད་ད་དེ་དུས་ག་ནས་ང་སྤྱི་བཏང་གི་ད་གཞས་བཏང་། དེ་དུས་ང་སྤུ་གུ་གཉིས་ཡོད། སྤུ་གུ་དེ་དུས་ག་ནས་བུ་མོ་ལོ་3་རེད། བུ་ལོ་5་རེད། བསོད་ནམས་དང་ཉི་མ། དེ་དུས་ང་ལ་ཡ་ད་ཁོང་ཚོ་ལས་དྲག་གི་ཆ་རྐྱེན་ཅིག་ཡོད་རེད། ང་ལ་མོ་ཊ་ཅིག་ཡོད་རེད། ཨ་ནི་ངའི་སྐྱེ་དམན་ལས་ཀ་བྱེད་ག་འགྲོ་གི་ཡོད་རེད། ཨ་ནི་ང་ཡིན་ནའི་ད་གཞས་བཏང་ཞོར་ལ་སྤུ་གུ་གཉིས་ལྟ་དུས་ག་ནས་ད་དེ་འདྲའི་གི་ད་རྩ་བའི་དུས་ཚོད་ད་ཞེ་དྲག་ད་ཡོད་མ་རེད་དེ། ད་ཡིན་ནའི་ཁོང་ཚོའི་གི་རེ་བ་བྱས་པ་ནང་བཞིན་ད་ཨ་ནི་ངས་འདི་བསམ་སོང་བ། ད་ཅིག་ཁོང་ཚོས་ང་དེ་འདྲའི་རེ་བ་བྱས་པ་རེད། བྱས་ཙང་ཨ་ནི་ངས་དཔེར་ན་ང་རང་དུས་ཚོད་གང་ཐུབ་ཐུབ་རེ་ཅིག་ཚུར་བཏོན་བྱས། ཨ་ནི་ཅིག་འདི་སྐབས་དེ་ལ་བེང་གི་ཅིག་ག་ཤོག་རེད། ཚོགས་པ་ཟེར་གང་ཡང་ཡོད་མ་རེད། སྤྱི་དངུལ་ནི་གང་ཡང་ཡོད་མ་རེད། ཨ་ནི་ཁོང་ཚོ་བོད་པ་འདུག་ཟེར་གྲངས་ཀ་རྒྱག་དུས་ག་ནས་བོད་པ་དགའ་རོགས་འདུག་ཞུ་གོ། ངས་ཕར་ཚུར་ད་བོད་པ་ག་ཚོད་ཅིག་གལ་སྲིད་ངས་ལོ་གསར་གྲ་སྒྲིག་བྱས་པ་ཡིན་ན་བོད་པ་ག་ཚོད་ཅིག་ཡོད་རེད་ཟེར་དུས་ག་ནས། དུས་ག་ནས་ཕལ་ཆེར་བོད་པ་སྐབས་དེ་དུས་ག་ནས་བོད་པ་100་ལྷག་ཅིག་ཡོད་ས་རེད། ད་གང་ལྟར་བོད་ཀྱི་སྐྱབས་བཅོལ་གྱི་ད་ལྟ་ལས་ཁུངས་ཁག་ཁག་ལ་ཕར་ཚུར་གཏོར་བཞག་པའི་བྱས་བྱས་བོད་པ་ཁག་ཕལ་ཆེར་60 70 100་ཙམ་ཡོད་ས་རེད། དེ་དུས་ག་ནས་བྱས་ཙང་དེ་འདྲའི་མང་པོ་ཡོད་དུས་ག་ནས་ད་དུ་ཚང་མ་ལོ་ལ་ཡ་ད་མི་ཁ་ཤས་ཅིག་ཡིན་ན་ཡང་ཁོ་སོ་སོའི་ནང་ལ་སྐད་བཏང་འགྲིག་གི་ཡོད་རེད། ཡིན་ནའི་ད་དེ་འདྲའི་མི་མང་པོ་ཞེ་པོ་ཡོད་དུས་ག་ནས། ཨ་ནི་ངས་ད་དཔལ་འབྱོར་གྱི་ད་ཅིག་ལོ་གསར་བཏང་པ་ཡིན་ན་ཡང་དངུལ་ཏོག་ཙམ་དགོས་རེད། དེ་ཡོད་དུས་ག་ནས་ཨ་ནི་ངས་བོད་པ་རྙིང་པ་ཚོ་ལ་ཡ་བཀའ་འདྲི་ཞུས། ཨ་ནི་ཅིག་ད་ང་ཚོ་དེ་འདྲའི་བོད་པ་གསར་པ་དེ་འདྲ་སླེབས་ཡོང་གི་འདུག་བྱས་ཙང་ཁོང་ཚོ་དཔེ་སེམས་སྐྱོ་པོ་བྱེད་ཀྱི་འདུག་བྱས་ཙང་ང་ཚོས་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་དགོས་འདུག་ཨ་ནི་ཁོང་ཚོས་ལོ་གསར་ཅིག་དང་ང་ཚོ་འདུ་འཛོམས་ཅིག་ཡིན་གཅིག་མིན་གཅིག་གྲ་སྒྲིག་བྱེད་རོགས་བྱེད་ཟེར་གྱི་འདུག་ད་ང་ཚོ་ཅིག་གནང་འདུག་ཟེར། མང་པོ་ཞིག་ནི་ཁོ་རང་ཚོ་ལས་ཀ་འདུག་བ། ལས་ཀ་ཡོད་དུས་ག་ནས་ད་ཅིག་དངུལ་ཕར་ཚུར་བསྡུས་ཀྱི་སྒོར་མོ་ཕལ་ཆེར་60 70 70་རེ་80་རེ་ཅིག་རག་སོང་། དུས་ག་ནས། ད་དུ་དུས་རྩིས་ཁྲ་ཚང་མ་ད་ལྟ་ཡོད་རེད། ད་དེ་བ་ཅིག་ལ་ཤོག་གུ་པར་དེ་བ་ལྷག་ཡོད་རེད། 70་རེ 80་རེ་ཅིག་རག་སོང་། དེ་དུས་ག་ནས། ཨ་ནི་ད་ཡིན་ནའི་སྒོར་མོ་70 80་གི་མི་100་ལྷག་ཅིག་ལ་ཡ་ཁ་ལག་བཏང་ཐུབ་ཀྱི་མ་རེད་བ། འདི་འདྲ་བྱས་བྱས་ཨ་ནི་ཅིག་ང་རའི་སྦ་ཁུག་ནས་དངུལ་ཏོག་ཙམ་ཡོད་པ་ཚུར་བཏོན། ད་ག་ནང་བཞིན་ངའི་ཕྱི་རྒྱལ་གྱི་གྲོགས་པོ། ད་ག་ནང་བཞིན་ངའི་སྐྱེ་དམན་གྱི་ཨ་ནི་དེ་དུས་ག་ནས་ཁོ་རང་གི་རྨོ་ལགས་དང་། ད་ངའི་སྐྱེ་དམན་དེ་དུས་ཨ་ནི་ཡ་ཁོ་རང་གི་དེ་དུས་ངའི་སྤུ་གུ་ཚོའི་ཨ་མ་ད་ལྟ་ཨ་ནི་ཡ་རེད་བ། སུད་སི་རེད་བ། འདི་འདྲས་བྱས་བྱས་ཨ་ནི་ཁོང་ཚོ་འདི་འདྲས་མང་པོ་ཅིག་ལ་ཡ་ཕར་རེ་བ་ཅིག་ཚུར་བྱས། ཨ་ནི་ཁྱོན་བསྡོམས་སྒོར་མོ་900་ཙམ་ཅིག་རག་སོང་། ཕལ་ཆེར་800་རེ་900་རེ་ཅིག་སྒོར་མོ་800་རེ 900་རེ་ཅིག་ཕར་ད་ང་རས་ཚུར་དངུལ་དེ་བཟོས་པ་ད་ཕར་སློང་ཕྱི་རྒྱལ་ཚུར་སྒོར་མོ་800 900་ཙམ་ཅིག་གི་དངུལ་ཅིག་རག་སོང་། འདི་དངུལ་འདི་གིས་ཨ་ནི་ལོ་གསར་དང་པོ་དེ་བཏང་བ་རེད། ཕལ་ཆེར་2005 6་འདུག་བ་མེད་འགྲོ། ད་ངས་ད་ལྟ་དུས་ཚོད་གསལ་པོ་དྲན་མི་འདུག་ཁ་སང་ངའི་སྐབས་དེ་དུས་ག་ནས་ངའི་བུ་ལོ་5་ཡིན། བུ་མོ་ལོ་3་རེད། ཨ་ནི་དེ་དུས་ག་ནས་ཁོང་ཚོ་བོད་པ་ཁ་ཤས་ཤིག་གི་ཨོ་སི་ཊོ་མོན་ཊི་གན་ཡི་གེ་ཟེར་ས་དེ་ས་ཆ་དེ་ལ་བོད་པ་ཁ་ཤས་ཤིག་འདུག་ཨ་ནི་འདི་ནས་ཡོང་ཡོང་འདུག་བ་ཡོད་ས་རེད། ད་གང་ལྟར་མང་པོ་ཅིག་བྱས་བྱས་ཨ་ནི་ཕར་ཚུར་བྱས་བྱས་གང་ལྟར་མཐའ་མ་མཐའ་མ་ལོ་གསར་བཏང་ཁ་བར་ཨ་ནི་འདི་གྲ་སྒྲིག་བྱེད་ཡ་ད་དུ་ཚང་མ་ལོ་ཨ་ནི་ཁོང་ཚོ་ཕ་གིའི་བོད་པ་ཨོ་སི་ཊོ་མོན་གི་བོད་པ་ཁོ་རང་ཚོ་གིས་ད་ ཁ་ལག་དཔེར་ན་ང་གཅིག་པོ་གིས་ད་ཁ་ལག་བཟོ་ཐུབ་མ་རེད། བྱས་ཙང་ངས་འདི་ཚོ་གྲ་སྒྲིག་བྱས། ཨ་ནི་སྤྱི་བཏང་གི་རོགས་པ་བྱེད་རོགས་བྱེད་བྱས་བྱས། ཨ་ནི་ཁ་ལག་བཟོ་ཡ་ད་འདི་ཚོ་བྱས་བྱས་ཉོ་ཆ་རྒྱག་ཡ། ད་ཉོ་ཆ་རྒྱག་ཡ་འདི་ཚོ་དེ་དུས་ཁོང་ཚོ་གཞན་པ་ཚང་མ་ལ་ཡ་གལ་ཏེ་ཅིག་མཐུན་རྐྱེན་གང་ཡང་མི་འདུག་ག་ནི་ངའི་སྤུ་གུ་གཉིས་དེ་དུས་བུ་མོ་ལོ་3་རེད། བུ་ལོ་5་རེད། 5་རེད་6་རེད་ཅིག་རེད། ག་འདྲ་6་རེད་ཅིག་དེ་འདྲ་རེད། ཨ་ནི་མོ་ཊའི་རྒྱབ་ལོགས་དེ་ལ་ཐག་པ་ཅིག་ཁ་ཤོ་མོ་ཊ་ནམ་རྒྱུན་དེ་སྤུ་གུ་ཆུང་ཆུང་བཞག་ས་དེ་ཡོད་རེད། དེ་འདྲ་བྱས་བྱས་བྱས་ཨ་ནི་ཕ་གིར་ཕར་ཕྱིན་ཚུར་ཕྱིན། ཨ་ནི་ཉོ་ཆ་རྒྱག་ཡ་དེ་ཚོ་བརྒྱབ། དཀའ་ལས་ད་ཞེ་པོ་བྱུང་། དཔེར་ན་ད་མོ་ཊ་དཀའ་ལས་བཏང་ནས་འགྲོ་དགོས་རེད། སྤུ་གུ་གཉིས་ཨ་མ་ནི་ལས་ཀ་བྱེད་གར་འགྲོ་གི་ཡོད་རེད། སྤུ་གུ་གཉིས་རྒྱབ་ལ་བཞག་ཨ་ནི་ཕ་གིའི་ཚོང་ཁང་ཆེན་པོ་དེ་ཚོ་ལ་ཡ་ཨ་ནི་ཚལ་དང་ཤ་དང་ཨ་ནི་མང་པོ་དེ་ཚོ། ད་ང་རང་ཚོ་བོད་པ་ཡིན་དུས་ཀ་ནས་ད་ཤ་མེད་ན་ཡང་འགྲིག་གི་མ་རེད་པ། ཨ་ནི་ཅིག་ག་རེ་ཐུག་པའི་ནང་ལ་ཤ་ཡིན་ནའི་རེད། གང་ལྟར་ཁ་ལག་ནང་ལ་ཤ་ཡོད་པ་ད་ད་ག་ནང་བཞིན་ཨ་ནི་ཆུ་ཉོ་ཡ་ད་ཆང་ཉོ་ཡ་ལ་སོགས་པ་དེ་འདྲས་ཀྱི་ད་ཕར་ཕྱིན་ཚུར་ཕྱིན་བྱས་བྱས་དེ་འདྲས་བྱས་བྱས། ཨ་ནི་གང་ལྟར་སོ་སོའི་དུས་ཚོད་ཡོད་པ་དང་ཨ་ནི་སྤུ་གུ་ཚོ་གི་ཨ་ནི་ཅིག་ག་ཞུ་རེད། སྤུ་གུ་ཆུང་ཆུང་ཡོད་དུས་ཀ་ནས་ཅིག་དཀའ་ངལ་ག་ཚོད་ཡོད་ནའི་གང་ལྟར་ད་ང་རང་ཚོ་བོད་རིགས་སྤུན་ཟླ་ལྷག་པར་དུ་སྐྱབས་བཅོལ་བ་མང་པོ་ཞིག་ད་དེ་བར་ཕེབས་བསྡད་ཡོད་རེད། ཨ་ནི་ཁོང་ཚོ་ད་ཞེ་པོ་ཞིག་ཁག་པོ་ཡོད་རེད། སྙིང་རྗེ། ལུང་པ་གསར་པ་དེ་ནང་ལ་ཁག་པོ་ཡོད་དུས་ཀ་ནས་ཨ་ནི་ངས་དེ་འདྲས་བྱས་བྱས་ལོ་གསར་དང་པོ་ཞིག་བཏང་རེད། འདི་ནས་འདི་བཏང་ས་དེ་ཁེར་ས་ཟེར་དེ་རེད། ད་ང་སྔོན་མ་བསྡད་ས་དེ། འདི་ག་ནང་བཞིན་ལོ་གསར་ཐེངས་མ་གཉིས་གང་ལྟར་ཁྱོན་བསྡོམས་ད་གང་ལྟར་ལོ་གསར་ང་རང་རང་གིས་གྲ་སྒྲིག་བྱེད་རྒྱུ་ལོ་གསར་ཐེངས་མ་གཉིས་བཏང་ཡག་དེ་འདྲའི་གོ་སྐབས་ད་དཔེར་ན་སོ་སོའི་བོད་རིགས་སྤུན་ཟླ་ད་ཁག་པོ་ཡོང་བ་འདུག་ཚུལ་འདུག་ཚང་མ་ལ་ཡ་ཅིག་ཨ་ལས་སོ་སོ་སྔོན་མ་གཅིག་པོ་ལྷག་བསྡད་དུས་ག་ནས་དེ་འདྲའི་དཀའ་ངལ་ཡོད་དུས་ག་ནས་ཨ་ནི་རོགས་པ་བྱེད་མཁན་བྱུང་ན་དགའ་པོ་ཡོད་དུས་ག་ནས་ད་དེ་འདྲའི་གི་ད་བན་གྱི་མི་མང་ལ་ཞབས་ཞུ་ཞུ་ཡག་གི་གོ་སྐབས་འདི་འདྲའི་རེ་ཞིག་བྱུང་སོང་བསམ་གྱི་འདུག་ད་འདི་ཚང་མ་ལ་མཁྱེན་གྱི་མ་རེད། ཨ་ནི་ད་ག་ནང་བཞིན་ད་ག་ཞུ་རེད། སྐབས་དེ་དུས་ག་ནས་ད་ལྟ་འདིའི་སྔོན་ལ་ང་རང་ཚོ་བོད་པ་ཅིག་རང་གི་བོད་པ་ད་ཅིག་བོད་པ་རྙིང་པ་ཟེར་དགོས་རེད། འདིའི་སྔོན་ལ་སྐྱབས་བཅོལ་མ་ཡིན་པ་འདིའི་སྔོན་ནས་ཕེབས་བཞག་པ་འདི་འདྲའི་སྤུ་གུ་ཚོ་ལ་ངས་བོད་ཡིག་འདི་འདྲ་བསླབས་མྱོང་། ད་ང་རང་གི་དུས་ཚོད་ཐོག་ནས་གང་བརྗོད་བརྗོད་རེད། ཅིག་དཔེར་ན་བོད་ཡིག་བསླབ་ཡ་སོགས་པ། ཨ་ནི་བྱས་ཙང་ད་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ཨ་ནི་ད་ག་ནང་བཞིན་ད་ལྟ་བོད་པ་གསར་པ་ཚོ་ལ་ཡང་དཔེར་ན་ཆ་བཞག་པ་ཡིན་ན་ང་རས་གང་ཐུབ་ཐུབ་ཀྱི་དཔེར་ན་ཤོག་གུའི་ཐོག་ལས་ཀ་བྱེད་ཡ་ལ་སོགས་པ་དེ་དེ་འདྲའི་སུས་སྐད་ཆ་དྲིས་ནས་ད་སྐད་ཆ་མ་དྲིས་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་སུས་སྐད་ཆ་དྲིས་ནས་ཕ་གིའི་ག་དུས་ནས་བོད་པ་གསར་པ་ཕེབས་མཁན་ཚོ་ལ་དཀའ་ངལ་ཡོད་རེད་བསམ། གང་ཐུབ་ཐུབ་ཀྱི་ད་དེ་འདྲའི་རོགས་པ་བྱས་ཡིན། དཔེར་ན་ཆ་བཞག་པ་ཡིན་ན་ངས་རོགས་པ་ད་ཡང་འདི་ཚོ་མ་ཞུས་ན་འགྲིག་གི་མི་འདུག་གང་ཡིན་ཟེར་ན་ཁྱེད་རང་ངས་གོང་དུ་ཞུས་པ་ནང་བཞིན་རེད། ད་དཀའ་ལས་ཁག་པོ་ཡང་བྱུང་། ག་རེ་ནང་བཞིན་སྐྱིད་པོ་ཡང་བྱུང་། དངོས་གནས་སོ་སོ་སེམས་ཚིམ་པོ་ཡང་བྱུང་། ད་ཅིག་ཐེངས་མ་གཅིག་ག་རེ་ང་ཚོ་ད་ལྟ་ང་ཚོས་ད་དཔེར་ན་ཤོག་གུའི་ཐོག་ལ་རོགས་པ་བྱེད་དུས་ག་ནས་ངས་དྲན་གྱི་འདུག་ང་ཚོའི་ད་ལྟ་སྦ་པ་བཀྲ་ཤིས་ལགས་ཡོད་པ། སྦ་པ་ཡིན་པས་ཁོ་རང་དེང་སང་ཐུག་ལ་བསྡད་ཀྱི་ཡོད་རུང་ཁོ་རང་ཐེངས་མ་གཅིག་ངའི་ནང་ལ་ཕེབས་རྗེས་ད་སྐུ་མཁྱེན་དེ་བ་ཤོག་གུ་རྒྱག་ཡག་ད་དེ་འདྲས་ད་དེ་དུས་ཁོ་རང་ཚོ་ཨིན་ཇི་སྐད་ཤེས་ཀྱི་མེད་པ་བྱས་དེ་འདྲས་ཀྱི་ད་ང་རོགས་པ་བྱེད་རོགས་གྱིས། དེ་དུས་ངས་ཁོ་རང་རོགས་པ་བྱས་པ་ཡིན། རོགས་པ་བྱས་བྱས་ཨ་ནི་སྐབས་དེ་དུས་ག་ནས་སྙིང་རྗེ་ད་ཁོ་རང་དེ་འདྲས་དཔེ་དགའ་པོ་བྱུང་སོང་། ཁོ་རང་ངས་རོགས་པ་བྱས་ནས་ཨ་ནི་རོགས་པ་བྱས་ནས་སྒོ་དེ་མར་ནང་གི་སྒོ་དེ་མར་ཕྱེ་བྱས་ཁོ་རང་དེ་མར་ཅིག་དགའ་ཐག་ཆོད་བྱས་དེ་མར་ད་རྡོབ་རྒྱག་ནས་མར་མཆོངས་བྱས་ཕྱིན་སོང་། དཔེ་དགའ་པོ་བྱུང་ནས་ད་ངས་དེ་ཚོ་ཚང་མ་ཤོག་གུ་དེ་ཚོ་ཚང་མ་གྲ་སྒྲིག་བྱས་ནས་ཨ་ནི་གཞུག་གུ་ཁོ་རང་ག་རེ་བྱས་ཟེར་ན། དེ་མར་འདུག་སེ་མཆོངས་ཡོང་དུས་ག་ནས་ཁོ་རང་གིས་ག་རེ་མཐོང་ཡོད་མ་རེད་ཟེར་ན། ང་ཚོའི་སྒོ་མར་དོད་ནས་ག་ས་ཁང་པའི་སྒོ་ངོ་མ་ཅིག་ཡོད་རེད་པ། འདི་ཤེལ་སྒོ་རེད་པ། བྱས་ཙང་ཁོ་རང་གིས་ཤེལ་སྒོ་དེ་ཧ་མ་གོ་བ་བྱས་ཤེལ་སྒོ་ཡོད་པ་ཁོ་རང་བསམ་པ་འདི་ག་ཤོག་རེད། སྟོང་པ་རེ་ཞིག་འདུག་བསམ། དེ་མར་ཅིག་རྡོབ་རྒྱག་ནས་མར་མཆོངས་ཕྱིན་བྱས་དགའ་ཐག་ཆོད་བྱས་འགྲོ་དུས་ག་ནས་ད་ལས་དོན་རེ་ཞིག་འགྲིག་སོང་བསམ་མཆོངས་འགྲོ་དུས་ག་ནས་ཁོ་རང་ཕ་གིའི་ཤེལ་སྒོ་ཆེན་པོ་ཞེ་པོ་ད་སྒོ་གི་ཤེལ་སྒོ་ཆེན་པོ་དེ་ཡོད་རེད་པ། སྒོ་ཁོ་རང་ཆ་ཚང་ཤེལ་སྒོ་ཡིན་པ། དེ་ལ་ཁོ་རང་ཏག་སེ་སྣ་ཁུག་བསྡམས་ནས་ཁོ་རང་སྣ་ཁུག་རེད་རེད་དང་མ་རེད་རེད་ཅེས་ཁྲག་ཐོན། འདི་སྒང་ལ་ཨ་ནི་ཤེལ་སྒོ་ཡོད་རེད་པ། སྒོ་དཔེ་ཤེལ་སྒོའི་སྒོ་ཆེན་པོ་དེ་འདི་ཞིག་ད་དཔེ་ཆག་སོང་། དཔེ་ཏག་ཆག་སེ་ཆག་བྱས། ཨ་ནི་ཆག་དང་མ་ཆག་ཆག་བྱས་གཞུག་གུ་སྙིང་རྗེ་ཁོ་རང་ད་གང་ལྟར་གདོང་སྣ་ཁུག་དེ་ལ་ཡང་སྨན་བཅོས་རེ་བྱས་ནས་ཁོ་རང་གཞུག་གུ་སྡུག་ག་གས་བྱུང་མི་འདུག་ད་ཡིན་ནའི་ད་ལྟ་ཤེལ་སྒོ་ཆག་པ་འདི་ད་ངའི་ཁང་པ་མ་རེད་པ། བྱས་ཙང་ཤེལ་སྒོ་ཆག་དུས་ག་ནས་ད་བིལ་སླེབས་ཡོང་གི་རེད་པ། བིལ་སླེབས་དུས་ག་ནས་བིལ་སུད་སི་སྒོར་མོ་1000་སླེབས་སོང་། སུད་སྒོར་1000། ད་ད་ལྟ་དེ་ངའི་སྐྱེ་དམན་ག་ཚ་སྤུ་གུ་ཚོའི་ཨ་མས་ཧ་གོ་གི་རེད། ཁོ་རང་ཚོ་སུད་སི་སྒོར་མོ་1000་སླེབས་བྱས། ད་དེ་དུས་ག་ནས་ཁོ་རང་གསར་པ་གསར་པ་ཡིན་དུས་ག་ནས་ཨ་ནི་དཔེར་ན་ཅིག་སྐྱབས་བཅོལ་ལས་ཁུངས་ཀྱི་དངུལ་དེ་གསབ་ཀྱི་མི་འདུག་གང་ཡིན་ཟེར་ན་ཁོ་རང་གི་ད་ལྟ་ཨིན་ཤོ་རན་སི་ཟེར་དགོས་རེད། འདི་ཡག་པོ་ཞེ་དྲག་མེད་པའི་གི་རྐྱེན་ཡིན་ན་གང་ལྟར་ ཁོ་རང་ཚོ་གི་ཁྱོན་ནས་ཕར་ཁ་པར་བཏང་ཚུར་བཏང་། ཨ་ནི་ཁོ་རང་ལ་ནི་དངུལ་གང་ཡང་ཡོད་མ་རེད། དེ་ཡོད་དུས་ག་ནས་ཨ་ནི་ངས་ག་རེ་བསམ་སོང་ན་ད་ང་དང་ངའི་སྐྱེ་དམན་ང་གཉིས་ལབ་ཡིན། ད་ཁོ་རང་སྐྱབས་བཅོལ་བ་རེད། གང་ཡང་ཡོད་མ་རེད། ད་ང་ཚོ་ཁོ་རང་ལ་ནི་སྤྲད་ཡ་མེད་ཟེར་གྱི་འདུག་ད་ག་ནང་བཞིན་ཨ་ནི་ད་ཤེལ་སྒོ་དེ་ནི་སྒོར་མོ་1000་བིལ་སླེབས་སོང་། ཤེལ་སྒོ་ཆེན་པོ་དེ་འདྲ་རེད་པས། ཨ་ནི་ད་ག་ནང་བཞིན་ག་ཞུ་བ་རེད། ད་ཨིན་ཤོ་རན་སི་ཁོང་ཚོ་ནི་སྤྲད་ཀྱི་མེད་ཟེར་གྱི་འདུག་ཨ་ནི་ང་རང་སྦ་ཁུག་ནས་སྤྲད་བཞག་པའི་སྒོར་མོ་1000། དཔེར་འདི་ངས་ད་ག་ཞུ་གི་ཡོད། ཡང་དེ་ཡུལ་གང་ཡང་མ་རེད། ད་ཡིན་ནའི་ད་ཅིག་མཚམས་མཚམས་གནས་ཚུལ་དེ་ཚོ་མ་བཤད་ན་ཡང་ཁོ་གི་ད་དཔེར་ན་ལྷག་པར་དུ་ད་དེ་རིང་སྤྱི་འཐུས་ཡིན་དུས་ག་ནས་བྱས་པ་དེ་ཚོ་དྲང་པོ་དྲང་རྐྱང་བཤད་ཡ་དེ་གལ་ཆེན་པོ་འདུག་བ། གང་ཡིན་ཟེར་ན་ཁྱེད་རང་ཚོ་མང་པོ་ཅིག་མཁྱེན་གྱི་ཡོད་མ་རེད། བྱས་ཙང་དཔེར་ན་དེ་འདྲའི་འདྲ་པོ་དེ་འདྲའི་ད་གང་ཐུབ་ཐུབ་རེ་ཅིག་ཨ་ནི་རོགས་པ་ཞུས་པ་ཡིན། ད་བེང་གི་ཅིག་ག་ཞུ་རེད། ཨ་ནི་དེ་ནས་ད་གཞུག་གུ་ད་ང་ཚོ་བོད་པ་མང་རུ་མང་རུ་འགྲོ་དུས་ག་ནས་ད་ཡིན་གཅིག་མིན་གཅིག་ད་བེང་ལ་ཡ་ད་ང་ཚོ་ཅིག་བེང་གི་ཚོགས་ཆུང་ཅིག་ཚོགས་འདུག་འདི་སྐབས་དེ་ལ་ཨ་ནི་ང་རས་ཧུར་ཐག་འབད་ཐག་བྱས་གང་ཐུབ་ཐུབ་རེ་ཅིག་ཞབས་ཕྱི་ཞུས་ཡིན། འདི་སྐབས་དེ་ལ་དཔེར་ན་བསྟན་འཛིན་ལགས་ཡང་ད་ང་ཚོ་ད་བསྟན་འཛིན་ལགས་ཟེར་ཁོ་རང་ཡང་ད་ངས་ང་མཉམ་དུ་དེ་དུས་ང་ཚོགས་གཙོ་རེད། ངའི་གི་ལས་རོགས་ཨ་ནི་དང་ཤོས་དེ་བསྟན་འཛིན་ལགས་རེད། གཞུག་གུ་བསྟན་འཛིན་ལགས་ཡི་ཚོགས་གཙོ་གནང་རེད། གང་ལྟར་དེ་འདྲ་བྱས་བྱས་ང་གཉིས་མཉམ་དུ་ཧ་རུ་བ་རུ་བྱས། ཨ་ནི་དེའི་སྐབས་དེ་ལ་བོད་པ་ཚང་མ་ལོག་གི་ཧ་རུ་བ་རུ་བྱས། གང་ལྟར་ཨ་ནི་བེང་ལ་ཡ་ཨ་ནི་ང་ཚོ་སླར་ཡང་ཨ་ནི་ག་ཞུ་རེད། ཡང་ལོ་གསར་ལ་བཏང་ཡག་ལ་སོགས་པ་དང་འདུ་འཛོམས་བཏང་ཡག་དེ་དཔེ་ཡག་པོ་བྱུང་སོང་། ཚང་མ་ལོག་ཧ་རུ་བ་རུ་བྱས་བྱས། གང་ལྟར་འདི་འདྲ་བྱས་བྱས་བསྟན་འཛིན་ལགས་མཁྱེན་གྱི་རེད། བསྟན་འཛིན་ལགས་དེ་བཞུགས་ཡོད་རེད། དེ་ནས་ད་ག་ཞུ་རེད། རེད། ད་འདི་འདྲས་ཀྱི་ད་ལོ་གསར་བཏང་ཡག་ལ་སོགས་པ་ད་འདུ་འཛོམས་བྱས་འདི་འདྲས་ད་ད་ག་ནང་བཞིན་ཅིག་འདུག་བ་ལ་ཡ་ཅིག་བོད་པ་གསར་པ་ཕེབས་མཁན་ཚོ་ལ་དངོས་གནས་དྲང་གནས་ཅིག་སོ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 ་ད་སྔོན་མ་སུད་སི་ལ་ཐོག་མར་ཡོང་དུས་ག་ནས་སྐད་མ་ཤེས་པ། ད་དངོས་གནས་བྱས་ན་དབྱིན་ཇིའི་སྐད་ད་ཤེས་ཀྱི་ཡོད་རེད། ཡིན་ནའི་ད་གལ་གཞན་དག་ལུང་པའི་ལུགས་སྲོལ་དང་འགྲོ་སྟངས་དེ་ཚོ་མ་ཤེས་དུས་ག་ནས་ཨ་ནི་དེ་དུས་ག་ནས་ཨ་ནི་ག་ཞུ་གི་རེད། ང་རའི་གི་ད་དཀའ་ངལ་མྱངས་པ་དེ་ཚོ་ད་ཁོང་ཚོའི་གྲས་ཚོ་ལ་ད་འདི་ལས་མང་མྱང་གི་རེད་བསམ། ཨ་ནི་འདི་འདྲས་བྱས་བྱས་ཨ་ནི་ཁོང་ཚོ་བོད་པ་གསར་པ་ཕེབས་མཁན་ཚོ་ལ་ངའི་ངོས་ནས་ད་ང་ཚོ་བོད་པ་གཅིག་རེད། ལྷག་པར་དུ་དེ་འདྲའི་དཀའ་ངལ་འཕྲད་དུས་ག་ནས་ལུང་པ་གསར་པ་ལ་སྐད་མ་ཤེས་སོང་དུས་ག་ནས་ད་ཡིན་གཅིག་མིན་གཅིག་གང་ལྟར་རོགས་པ་ཞིག་བྱེད་དགོས་འདུག་བསམ་ནས་ཨ་ནི་ངས་རོགས་པ་ད་གང་ཐུབ་ཐུབ་རེ་བྱས་ཡིན། དཔེ་གང་ཐུབ་ཐུབ་ཙམ་མ་རེད། ཡོད་པ་ཚང་མ་དཔེ་ད་ཅིག་བཏོན་བྱས་ཨ་ནི་ཅིག་དུས་ཚོད་དང་ཨ་ནི་དཔལ་འབྱོར་ཐོག་ལ་ཡིན་ནའི་རེད། དཔེར་ན་དཔལ་འབྱོར་ཐོག་ནས་ཆ་བཞག་པ་ཡིན་ན་དེ་རིང་ངས་འདི་ཞུ་དགོས་བསམ་སོང་། མ་གཞི་བེང་གི་ཚང་མ་ལོག་མཁྱེན་གྱི་ཡོད་རེད། མཁྱེན་ཡ་ད་ཡིན་ན་ཡང་ད་གསར་པ་ཕྱིས་སུ་ཕེབས་མཁན་ཚོ་གིས་འདི་སྐོར་ལ་ཡང་གསལ་པོ་མཁྱེན་གྱི་མི་འདུག་དེ་ངས་ཞུས་ན་ག་རེ་ཡིན་ན་ག་རེ་ཡིན་ཟེར་ན། ད་ད་ལྟ་བེང་ལ་ཡ་ད་ལྟ་བྷ་སི་ཀར་སི་ཕེ་སི་ཊི་བལ་ཟེར་གྱི་ཡོད་རེད། བྷ་སི་ཀར་སི་ཕེ་སི་ཊི་བལ་འདི་ད་ཕྱིས་སུ་ཕེ་སི་ཊི་བལ་འདི་ཆེན་པོ་ཞེ་པོ་ཆགས་ནས་ད་མི་ཁྲི་ཕྲག་ཁོ་ར་ཁྲི་ཕྲག་ཁྲི་ཕྲག་ཁོ་ར་འཛོམས་ནས་ཉི་མ་གསུམ་གྱི་རིང་ག་ལ་ཨ་ནི་ཅིག་བྷ་སི་ཀར་སི་ཟེར་དུས་ག་འདི་རེད། ད་ལམ་ཁ་ག་ལ་ང་ཚོ་གཞས་བཏང་ཨ་ནི་འདི་འདྲའི་གི་ད་ཞུ་གི་རེད། དུས་སྟོན་ལམ་ཁ་ག་ལ་གཞས་བཏང་མཁན་དུ་ཚང་མ་འཛོམས་ནས་དུས་སྟོན་ཆེན་པོ་ཞེ་པོ་ད་ནི་གཞས་བཏང་མཁན་མང་པོ་ཞེ་པོ་ཅིག་ད་ཕྱིས་སུ་འཛམ་བུ་གླིང་ནས་ཡོང་ནས་ཡོང་གི་ཡོད་རེད། ད་གཞས་བཏང་ག་འདི་འདྲའི་གི་ད་དུས་དྲན་དུས་སྟོན་དུས་སྟོན་རེད་བ། དུས་ཚོད་ཅིག་ཕེ་སི་ཊི་བལ་ཟེར་གི་རེད་བ། དུས་སྟོན་ཆེན་པོ་ཞེ་པོ་དེ་སྐབས་དེ་ལ་ཡ་ད་སྔོན་མ་ཐོག་མ་བེང་གི་ཕེ་སི་ཊི་བལ་དང་ཤོས་དེ་ལ་གཞས་བཏང་མཁན་ང་རེད། གཞས་གཅིག་གཞས་བཏང་མཁན་ད་ཁོང་ཚོས་ང་བོད་པའི་ཐོག་ལ་ཡ་ཨ་ནི་འཐབ་རྩོད་པ་དང་ཨ་ནི་བོད་ཀྱི་རིག་གཞུང་དང་བོད་ཀྱི་གཞས་ཐོག་ལ་ཡ་དོ་སྣང་ཡོད་དུས་ག་ནས་ཨ་ནི་ཁོང་ཚོ་གྲ་སྒྲིག་བྱེད་མཁན་དེ་ཚོས་ཨ་ནི་བློ་ལྡན་ཁྱེད་རང་ཡིན་གཅིག་མིན་གཅིག་ད་འདི་ནང་ལ་གཞས་ཤིག་བཏང་རོགས་གྱིས་བྱས་བྱས་ཨ་ནི་ལམ་ཁ་སྒང་ལ་ད་དེ་དུས་ག་ནས་མི་མང་པོ་ཞེ་དྲག་ཏུ་ཡོད་མ་རེད། དེ་འདྲས་བྱས་ལོ་ཁ་ཤས་ཤིག་ངས་གཞས་བཏང་ཨ་ནི་ད་ག་ནང་བཞིན་འདི་གྲ་སྒྲིག་བྱེད་མཁན་གྱི་ཨ་ནི་མི་གཙོ་བདག་དེ་ཚང་མ་ངའི་གྲོགས་པོ་རེད། འདི་འདྲས་བྱས་བྱས་ཨ་ནི་ཁོང་ཚོས་ང་ལ་ཡ་ལོ་གཉིས་པ་གསུམ་པ་ཟེར་བ་ཅིག་ལ་ཡ་ཨ་ནི་ཁོང་ཚོས་ང་ལ་ཡ་ད་བློ་ལྡན་ཁྱེད་རང་སྒྱུ་རྩལ་པ་རེད། ཨ་ནི་དེ་ཨ་ནི་ཁོ་རང་ཚོ་དེ་ས་ཆ་ཞིག་འདུག་སྟོང་པ་ཞིག་ལྷག་ཤག་དེ་ལ་ཁྱེད་རང་དེ་མོག་མོག་བཙོང་ན་འགྲིག་གི་རེད། ད་ཁོ་ངས་མཚམས་མཚམས་ངའི་གྲོགས་པོ་དེ་ཚོ་ལ་ངས་མོག་མོག་བཟོ་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡོད་དུས་ག་ནས་ཁོ་ཚོས་ང་མོག་མོག་བཟོ་ཡ་ལ་དེ་སྐད་གྲགས་ཡོད་རེད། ངས་ད་ལྟ་གཞས་བཏང་ག་ཕྱིན་མོག་མོག་བཟོ་ཡ་དེ་འདྲ་བྱེད་དུས་ག་ནས་ཨ་ནི་ང་ལ་ཡ་གོ་སྐབས་མོག་མོག་བཟོ་ཡ་གི་གོ་སྐབས་ཅིག་རག་སོང་ང་། དེ་ས་ཆ་ཅིག་ཨ་ནི་དེ་འདྲ་བྱས་བྱས་ངས་ཀྱི་ལོ་གཅིག་རེ་ཞིག་ངས་མོག་མོག་བཟོས་ཡིན། ཡག་པོ་བྱུང་། ད་ཡིན་ནའི་དེའི་སྐབས་དེ་ལ་ཡ་ད་བེང་གི་ཚོགས་པ་འདི་གསར་པ་བཙུགས་ཚར་ཟིན་རེད། ཚོགས་པ་ཡིན་ན་ག་རེ་ཡིན་ནའི་དཔལ་འབྱོར་དགོས་རེད། དཔལ་འབྱོར་མེད་ན་དཔེར་ན་ཚོགས་པ་གཅིག་ལ་དཔེར་ན་དཔལ་འབྱོར་གང་ཡང་མེད་པ་ཡིན་ན་ཨ་ནི་ཚོགས་པ་འདི་ནང་ལ་དཔེར་ན་ཅིག་ལས་ཀ་བྱེད་ཡག་གི་དཔེར་ན་མཐུན་འགྱུར་ཐོག་ལ་ཡ་དངུལ་དགོས་ཡོད་དུས་ག་ནས་ཨ་ནི་དཔེར་ན་གསུམ་བཅུའི་དུས་དྲན་ལ་སོགས་པ་དང་ད་ག་ནང་བཞིན་དེ་བ་ལས་ཀ་ག་རེ་བྱས་པ་ཡིན་ནའི་ང་ཚོ་འགྲོ་སོང་ཞིག་འགྲོ་གི་ཡོད་རེད། ཨ་ནི་འདི་ནང་ལ་འདི་སྐབས་དེ་དུས་ག་ནས་ང་ཚོ་བོད་པ་ཚང་མ་གསར་པ་བྱས་མང་ཆེ་གསར་པ་དཔལ་འབྱོར་མེད་དུས་ག་ནས་ཨ་ནི་ཚོགས་པ་དེ་ལ་དངུལ་ཆད་མེད་དུས་ག་ནས་ཨ་ནི་ལྷག་པར་དུ་ད་སྤུ་གུ་གསར་པ་དེ་འདྲའི་སྤུ་གུ་མང་རུ་མང་རུ་སྐྱེས་ཡོང་དུས་ག་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ སློབ་གྲྭ་དེ་འདྲའི་མ་འོངས་པ་ཚུགས་ཡ་ལ་ཨ་ནི་དངུལ་དེ་འདྲའི་དགོས་ཡོད་དུས་ག་ནས་དེ་འདྲའི་གི་དཔལ་འབྱོར་མེད་དུས་ག་ནས་ཨ་ནི་ངས་འདི་བསམ་སོང་ང་། ད་ང་ལ་ཅིག་ང་རང་གཅིག་པོ་དཔེ་དེ་ལ་ཞུ་ཞུ་དཀའ་ལས་བརྒྱབ་ནས་ཞུ་ཞུ་ཅིག་ཅིག་བྱས་ན་སྒེར་ལ་ཕན་རེ་ཞིག་ཐོགས་ཀྱི་རེད། པེ་ཤག་རེ་ཞིག་ཐེབས་ཆག་རེ་ཞིག་ད་བཟོ་ཐུབ་ཀྱི་རེད་དེ། ཡིན་ནའི་ད་ལྟ་ཚོགས་པ་ལ་ང་ཚོ་དངུལ་མེད་དུས་ག་ནས་ཨ་ནི་ངས་བསྟན་འཛིན་ལགས་ལ་སྐད་ཆ་དྲིས་ཡིན། ད་འདི་ང་ལ་ད་ལྟ་མོག་མོག་བཟོ་ཡ་གི་ས་ཆ་ཅིག་ཡོད། འདི་ང་ཚོ་བེང་གི་ཨ་ནི་ཚོགས་ཆུང་ལ་ངས་སྤྲད་འདོད་འདུག་ཟེར། འདི་ཁྱེད་རང་ཚོ་ལེན་གྱི་ཡིན་པས་ཟེར། འདི་ང་ཚོ་འདི་ཡིན་གཅིག་མིན་གཅིག་གོ་སྐབས་ཅིག་ལེན་ཐུབ་ན་ཡག་པོ་ཡོད་རེད། ང་ཚོ་འདི་མོག་མོག་བཟོ་ཡ་ད་འདི་འདྲ་བྱས་ཨ་ནི་འདི་གཅིག་བྱས་ན་དངུལ་ཞིག་རག་མདོག་ཁ་པོ་རེད། བྱས་ཙང་ཨ་ནི་བསྟན་འཛིན་ལགས་མཉམ་དུ་སྐད་ཆ་ནི་དངུལ་འདི་ང་ཚོ་ཚོགས་པའི་ཆེད་དུ་མོག་མོག་ང་ཚོ་ས་ཆ་འདི་ལེན་གྱི་ཡིན་པས་ཟེར་སྐད་ཆ་དྲིས་ཡིན། ཨ་ནི་འདི་འདྲའི་བསྟན་འཛིན་ལགས་ཀྱིས་ཨ་འདི་དཔེ་ཡག་པོ་འདུག་ཟེར། འདིའི་སྐབས་དུས་ག་ནས་ད་ནི་ངའི་རོགས་པ་ཁོང་ཚོ་ཚང་མ་ལོག་གིས་འདི་བློ་ལྡན་ལགས་དཔེ་ཡག་པོ་འདུག་ཟེར་བྱས་རྗེས་ཨ་ནི་ཚང་མ་ལོག་གིས་མོས་མཐུན་བྱས་ནས་ཨ་ནི་བེང་གི་མོག་མོག་གི་ད་ལྟ་མོག་མོག་བཟོ་ས་འདི་ལེན་པ་རེད། ད་ངའི་རྩ་ནས་ལེན་པ་རེད། ཨ་ནི་འདི་ནས་བྱས་ནས་ཨ་ནི་ད་ལྟ་བར་དུ་དཔེ་ད་བེང་གི་མི་མང་ཚོ་གི་ལྷག་པར་དུ་ད་ལས་ཀ་བྱེད་མཁན་ཚང་མ་ལོག་གི་ཧུར་ཐག་འབད་ཐག་རེད། དངོས་གནས་དྲང་གནས་སྤྱི་པའི་དོན་ལ་དངུལ་བསགས་ཀྱི་ཡོད། བྱས་བྱས་ཨ་ནི་དངུལ་བསགས་ཡག་གི་ཆེད་དུ་ད་གང་ལྟར་ཧུར་ཐག་འབད་ཐག་བྱས་བྱས་ད་ལོ་ལྟར་རེ་བཞིན་ད་ཉི་མ་གསུམ་རེ་བཞི་རེ་བྱས་ཨ་ནི་མོག་མོག་བཟོས་ནས་ད་དེང་སང་ཉི་མ་ཁ་ཤས་ཤིག་ནང་ལ་ཡང་ཉི་མ་གསུམ་བཞི་ནང་ལ་དཔེར་ན་ཕྱིས་སུ་སྒོར་མོ་ཁྲི་ད་ག་རེ་སྟོང་ཕྲག་20་30་ད་ག་རེ་འདི་ལས་མང་ང་བཟོ་ཐུབ་ཀྱི་ཡོད་རེད་ཟེར་གྱི་འདུག་ད་ངས་གཞུག་གུ་གཞུག་གུ་གི་ག་ཚོད་བཟོ་ཐུབ་ཀྱི་མེད་ངས་ཧ་གོ་མེད། གང་ལྟར་སྟོང་ཕྲག་མང་པོ་ཁོང་ཚོས་ཀྱི་ད་འདིའི་སྐབས་དེ་ལ་མོག་མོག་བཟོས་རྗེས་ཨ་ནི་མོག་མོག་ཕན་ད་ཅིག་མོག་མོག་འདི་བཟོས་ནས་དངུལ་འདི་གི་ད་བེང་གི་ཚོགས་ཆུང་གི་ད་འདི་བ་བྱེད་སྒོ་བྱེད་གསུམ་འདི་འདི་ལ་ཕན་ཐོགས་ཡ་ལ་སོགས་པ་དང་ལྷག་པར་དུ་ད་སློབ་གྲྭ་ཚོ་ལ་ཡ་ཨ་ནི་ཕན་ཐོགས་ཡ་ལ་སོགས་པ་དང་དགེ་རྒན་ལ་གླ་སྤྲད་ཡ་ལ་སོགས་པ་དང་འདི་འདྲའི་གི་ད་ཅིག་ཐོག་མའི་ད་ང་རའི་བསམ་བློ་དཔེར་ན་དངོས་གནས་དྲང་གནས་ད་ཅིག་ང་རང་ལ་ཕན་གྱི་ད་ཡོད་རེད། དངུལ་ད་བསགས་ཐུབ་ཀྱི་ཡོད་རེད། ཡིན་ནའི་ཅིག་འདི་ལས་ང་ལས་གལ་ཆེ་དེ་ད་ད་ལྟ་དེ་བེང་གི་ཚོགས་པ་འདི་ནི་ཏོག་ཙམ་ཅིག་ཡག་པོ་རེ་ཆགས་ན་བསམ། འདི་འདྲ་གི་ཐོག་ནས་ངས་ཀྱི་ཐབས་ཤེས་རེ་བྱས་ཡིན། བྱས་ཙང་དེ་བེང་གི་སྤྱི་བཏང་གི་དེང་སང་ང་ག་པར་ཕྱིན་པ་ཡིན་ནའི་བེང་གི་ཚོགས་ཆུང་ཚོགས་མི་དེ་ཚོས་ཀྱི་ཟེར་གྱི་འདུག་ཨ་བློ་ལྡན་ལགས་ཁྱེད་རང་བཀའ་དྲིན་གྱིས་ང་ཚོ་དེང་སང་བེང་ལ་ང་ཚོ་དཔེ་མོག་མོག་བཟོ་ཡ་དེ་གི་དཔེ་ང་ཚོ་དཔལ་འབྱོར་ཐོག་ནས་ཞེ་པོ་ཕན་ཐོགས་ཟེར་མཁན་ད་བོད་པ་ཡང་སེ་ཐུག་བསྡད་ཀྱི་འདུག་བ། དེ་ཚོ་ཡང་ངས་དེ་རིང་ད་ག་ཅིག་ཡུལ་ཁེལ་མེད། ད་ཡིན་ནའི་དེ་རིང་ང་སྤྱི་འཐུས་ཅིག་ལངས་ཀྱི་ཡོད་དུས་ག་ནས་ད་ཅིག་མི་ཧོབ་དེ་ག་ལ་ཁ་སང་ཁེ་ཉིན་གནམ་ནས་ཟགས་པ་འདྲ་པོ་མ་ཡིན་པ་ང་རའི་ངོས་ནས་ད་གང་ཐུབ་ཐུབ་རེ་ཞིག་ངས་ཞབས་ཞུ་ལྷག་པར་དུ་དཔལ་འབྱོར་ཐོག་ནས་ད་ཅིག་བེང་གི་མི་མང་རྩ་ནས་དམིགས་བསལ་དཔལ་འབྱོར་བསྡུ་མི་དགོས་པ་ལ་ཡ་ད་གང་ལྟར་མོག་མོག་དེ་བཟོས་ནས་ཨ་ནི་ཚང་མ་ལོག་གི་ཧུ་རུ་བུ་ཏུ་བྱས་ནས་ད་ང་ཚོ་ད་ལྟ་བེང་གི་མོག་མོག་དེ་དཔེ་སྐད་གྲགས་ཡོད་རེད། གང་ཡིན་ཟེར་ན། ཕྱོགས་གཅིག་ནས་མོག་མོག་ཞིམ་པོ་ཞེ་པོ་འདུག་ཕྱོགས་གཅིག་ནས་ཨ་ནི་གཙང་སྦྲའི་ཐོག་ནས་དཔེ་གཙང་སྦྲ་དཔེ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་གང་ལྟར་མོག་མོག་བཟོ་དུས་ག་ནས་དཔེ་ཕི་རེཤ་ཕི་རེཤ་ད་ལྟ་རང་གསོལ་པ་བཟོ་གི་བཟོ་གི་ཨ་ནི་འདུག་ཟེར་བྱས་ཨ་ནི་མི་ཚང་མས་མཐོང་ཡག་གི་ཐོག་ནས་ཨ་ནི་མོག་མོག་འདི་བཟོས་བྱས་དཔེ་ད་ལྟ་ཚགས་ཚུད་པོ་ཚང་མ་ལོག་གི་དཀའ་ལས་བརྒྱབ་ནས་མི་མང་པོ་ཞེ་པོ་ཅིག་གིས་དཀའ་ལས་བརྒྱབ་ནས་ད་ད་ལྟ་གྲུབ་འབྲས་ཆེན་པོ་ཐོན་ཡོད་རེད་བསམ་གྱི་འདུག་ད་དུང་ཚང་མ་ངའི་བསམ་པ་ཅིག་ང་རང་ཡིན་ནའི་ད་སྐབས་དེ་དུས་ག་ནས་བསམ་བློ་འདི་འདྲས་ཅིག་འཁོར་བ་ཙམ་གྱིས་ཨ་ནི་ང་རང་དངོས་གནས་ཡག་པོ་རེད་བསམ་བསམ་རེད་ཅིག་ང་རང་གི་འདི་བསམ་བློ་ཅིག་འཁོར་གྱི་འདུག་རེད་བ། འོ་འདི་འདྲས་བྱས་བྱས་འདི་ཡིན། ཨ་ནི་བྱས་ཙང་གོང་དུ་ཞུས་པ་ནང་བཞིན་ད་བོད་པའི་ལོ་གསར་བཏང་ཡིན་ནའི་རེད། ལོ་གསར་ཐེངས་མ་གཉིས་ད་ང་རང་རང་གིས་གྲ་སྒྲིག་བྱས་བྱས་ད་གང་ལྟར་ཕར་འབྲེལ་བ་བྱས་དེ་དུས་ག་ནས་ཚོགས་པ་ཟེར་མཁན་ཡོད་མ་རེད། འདི་འདྲས་འདྲ་པོ་བྱས་དང་ཨ་ནི་ད་ལྟ་བེང་གི་མོག་མོག་བཟོ་ཡ་ལ་སོགས་པ། ཨ་འདི་ནས་ང་རང་སྤོབས་པ་ཆེན་པོ་ཅིག་ག་རེ་ཡོད་ཟེར་ན་དཔེར་ན་ད་ལྟ་ད་བེང་གི་རྒྱལ་ས་བེང་གི་ད་གཞུང་དཔེར་ན་ཡང་མཐོ་པོ་ད་སྲིད་ཐོག་ལ་ལས་ཀ་བྱེད་མཁན་ད་མཐོ་པོ་འདི་ཚོ་དང་ལྷག་པར་དུ་ས་གནས་ད་ལྟ་མངའ་སྡེ་གི་མི་སྣ་ཚོ་དང་གཞུང་གི་ཆབ་སྲིད་པ་ཚོ་དང་དེ་འདྲའི་མང་པོ་ཞིག་མི་འདུག་ལྷག་པར་དུ་ད་ལྟ་སྐོར་སྲུང་བ་ད་ལྟ་སྐོར་བྱ་བ་དེ་ཚོ་མི་འདུག་ང་འབྲེལ་བ་ཤུགས་ཆེན་པོ་ཡོད། ངས་ད་ལྟ་ཅིག་གནས་ཚུལ་ཞུས་པ་ཡིན་ན་དཔེར་ན་སྔོན་མ་ད་ལྟ་མེ་ཡར་ཨ་ལེག་སན་ཌར་ཆ་པེ་ཊི་ཡིན་ནའི་རེད། ད་ལྟའི་ང་ཚོ་ག་ཟེར་བ་རེད། ད་ལྟ་མེ་ཡར་ཁོ་རང་ཆ་བཞག་པ་ཡིན་ནའི་རེད། ད་ག་ནང་བཞིན་པུ་ལིས་ཀྱི་ད་ལྟ་དཔོན་པོ་མཐོ་ཤོས་དེ་ཚོ་མཉམ་དུ་འབྲེལ་བ་ཡག་པོ་ཞུ་ཡོད། འདིའི་འབྲེལ་བ་ཡོང་ཡ་དེ་ག་འདྲ་རེད་ཟེར་ན་ད་ད་ལྟ་བར་དུ་ངས་ད་ལྟ་བར་དུ་བེང་ལ་བསྡད་ནས་ཕྱིན་ནས་ངས་ཀྱི་རྒྱ་མིའི་ད་ལྟ་ངས་རྒྱ་མིའི་དཔོན་པོ་དེ་ཚོ་ཡོང་དུས་ཡིན་ནའི་རེད། ད་ག་ནང་བཞིན་དུ་བ་ག་དུས་ཡིན་ནའི་འཐབ་རྩོད་ཐོག་ལ་ངས་ཀྱི་ལས་ཀ་མང་པོ་བྱེད་དུས་ག་ནས་ཁོང་ཚོས་ང་ལ་ཞེ་པོ་ཅིག་གི་ཡིད་ཆེས་དང་ཅིག་ག་ཞུ་དགོས་རེད། ཁོང་ཚོས་ང་ལ་ཡ་ཅིག་དད་པ་དེ་མ་སོང་ནས་ཞེ་པོ་དགའ་པོ་བྱེད་ཀྱི་རེད། ད་དགའ་པོ་བྱས་ནས་ག་པར་ཕྱིན་པ་ཡིན་ནའི་ཁོང་ཚོས་དཔེར་ན་ད་ལྟའི་དཔེར་ན་ད་ལྟ་པུ་ལིས་ཀྱི་དཔོན་པོ་མཐོ་ཤོས་ཁོ་རང་གིས་ག་དུས་ནས་ང་ལ་ཟེར་གྱི་རེད། ཁྱེད་རང་ཚོ་དྲག་པོའི་ཐོག་ནས་ལས་ཀ་མ་བྱེད་རོགས་གྱིས། དེ་ང་ཚོ་དཔེ་གནད་འགག་ཆེན་པོ་འདུག་ཡིན་ནའི་ གཞན་དེ་མིན་ཁྱེད་རང་ཚོ་ག་རེ་བྱས་ནས་ཨ་ནི་ང་དཔེར་ན་བློ་ལྡན་ཁྱེད་རང་གིས་ག་རེ་བྱས་ནས་ང་ཚོ་ཁྱོན་ནས་ཁོ་ར་དེ་ལ་དགག་པ་མེད། དེ་ཁྱེད་རང་གི་འཐབ་རྩོད་དོན་དག་བྱེད་ཀྱི་ཡོད་རེད། སོ་སོའི་གི་རྒྱལ་ཁབ་དོན་དག་བྱེད་ཀྱི་ཡོད་རེད་ཟེར་བྱས་ཁོང་ཚོའི་ལྷག་པར་དུ་ད་ལྟ་Parliamentarian ཁོང་ཚོ་ཚང་མས་ང་རྒྱབ་སྐྱོར་ཡོད། ད་ག་ནང་བཞིན་གྱི་ད་ལྟ་ས་གནས་ཁོང་ཚོ་གི་ད་ང་ཁོང་ཚོ་གི་གཞས་པ་དང་ལྷག་པར་དུ་འཐབ་རྩོད་པ་ཅིག་རེད་ཟེར་བྱས་ཁོང་ཚོས་ང་ལ་ཡང་ཞེ་དྲག་གི་བརྩི་མཐོང་བྱེད་ཀྱི་རེད། ངས་འདི་བ་སྐད་ཆ་བཤད་པ་ཡིན་ན་ཡང་ཁོང་ཚོས་གི་ཉན་གྱི་རེད། ད་འདི་འདྲའི་ཐོག་ནས་དཔེར་ན་ཆ་བཞག་པ་ཡིན་ན་Alexander Chaput ད་ཁོ་རང་གྲོངས་པ་རེད། སྙིང་རྗེ། ད་ཁོ་རང་ཡང་དཔེར་ན་མི་བསོད་ནམས་ཅན་ཞེ་པོ་ཅིག་རེད་ཤག་གང་ཡིན་ཟེར་ན་ད་ལོ་ཕལ་ཆེར་ལོ་27 28སྔོན་ལ་ཡང་ང་ད་དེ་དུས་ག་ནས་སུད་སི་རྒྱལ་ས་བན་ལ་སླེབས་ཚར་ཟེར་རེད། དེ་དུས་ག་ནས་ཨ་ནི་ད་ང་སྒྱུ་རྩལ་པ་བྱུང་དུས་ག་ནས་ང་ལ་གྲོགས་པོ་གྲོགས་མོ་མང་པོ་ཡོད་རེད། སྒྱུ་རྩལ་པ་གི་གྲོགས་པོ་གྲོགས་མོ། ལྷག་པར་དུ་ད་གྲོགས་པོ་གྲོགས་མོ་སྐད་གྲགས་ཆེན་པོ་འདི་འདྲ་ས་གནས་ཀྱི་ད་ནང་ལ་ཡོད་མི་གི་སྒྱུ་རྩལ་པ་ཐེངས་མ་གཅིག་ང་འདི་འདྲའི་གི་ད་འགྲེམས་སྟོན་བྱེད་ས་ཅིག་ལ་ཕྱིན། འགྲེམས་སྟོན་བྱེད་ས་ཅིག་ལ་འགྲོ་དུས་ག་ནས་ཨ་ནི་ད་ལྟ་ངའི་གྲོགས་པོ་ཅིག་ཡོད། ཁོ་རང་གིས་ཟེར། ཨོ་བློ་ལྡན་ཟེར། ཕ་གིའི་མི་ཞིག་འདུག་ཨ་ཟེར། ཁོའི་མིང་ལ་Alexander རེད། Alexander Chaput། ཨ་ནི་ཁོ་ལ་ཁྱེད་རང་གིས་འབྲེལ་བ་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ཁྱེད་རང་འཐབ་རྩོད་པ་རེད། མ་འོངས་པ་ཁོ་ཨ་ནི་བན་གི་ཨ་ནི་མེ་ཡར་ཆགས་ཀྱི་རེད། ས་གནས་བན་རྒྱལ་ས་གི་ད་ག་ཤོག་རེད། མེ་ཡར་ཆགས་ཀྱི་རེད། དེ་དུས་ག་ནས་ཨ་ནི་ཁྱེད་རང་ཁོ་ལ་འབྲེལ་བ་བྱེད་ན་ཡག་པོ་ཡོད་རེད་ཟེར། ངས་ལམ་སང་ད་གའི་ཉིན་མོ་ད་ག་ང་ཁོ་རང་ཐུག་ནས་ངས་ཁོ་རང་ལབ་ཡིན། ང་བོད་པ་ཡིན། ཨ་ནི་ངས་གོ་ཡ་ལ་བྱས་པ་ནི་དེ་དུས་ག་ནས་ཁོ་རང་པཱ་ལགས་འདི་བན་གི་མེ་ཡར་བྱས་ནས་སྐད་གྲགས་ཆེན་པོ་ཞེ་པོ་བྱུང་འདུག་བ། འདི་ནས་ད་ཁོ་རང་པཱ་ལགས་འདི་ད་འབྲི་ཆ་ལ་ཕྱིན་ནས་ཨ་ནི་ག་ཤོག་རེད། ད་ཁོ་རང་མེ་ཡར་ཆགས་ཡ་གི་ད་དེ་དུས་ག་ནས་ཁོ་རང་དཀའ་ལས་རྒྱག་གི་ཡོད་ས་རེད། དེ་ཞིག་བ་ལ་ཆབ་སྲིད་ཀྱི་དེ་འདྲ་ལས་འགུལ་སྤེལ་གི་ཡོད་ས་རེད། ངས་ཁོ་རང་ལབ་ཡིན། ང་ཁྱེད་རང་ལ་རྒྱབ་སྐྱོར་ཡོད། ཡིན་ནའི་ད་ཁྱེད་རང་མ་འོངས་པ་ཁྱེད་རང་མེ་ཡར་ཆགས་པ་ཡིན་ན་ཨ་ནི་སྐུ་མདུན་གདན་འདྲེན་ཞུ་ཨ་ལབ་ནས། ངས་དེ་དུས་ག་ནས་ད་དེ་ལོ་28སྔོན་རེད། ད་ལོ་28ཀྱི་སྔོན་རེད། ད་ང་བན་ལ་སླེབས་ཚར་ནས་ཕི་ཉི་མ་ལོ་གསུམ་བཞི་ཞུ་དགོས་རེད། ཨ་ནི་དེ་དུས་ག་ནས་ང་བན་དུ་བ་ལ་སྒྱུ་རྩལ་པ་དེ་ཚོ་ཡོད་མི་འདུག་ད་ངས་དེ་དུས་གཞས་བཏང་ཡག་འགོ་བཙུགས་ཚར་ཟེར་རེད། ཨ་ནི་ངས་བན་གི་མེ་ཡར་ཁོ་རང་འདི་འདྲས་ལབ་ཡིན། ཁོ་རང་གིས་ཡ་ཡ་ཡ་ཟེར་དུས་དུས་ཁོ་རང་ལོ་གཞོན་གཞོན་རེད་ཅིག་རེད་ཤག་ཨ་ནི་འདི་ནས་ད་དཔེར་ན་ཆ་བཞག་པ་ན་ཁ་སང་ལོ་2016ལ་ཆ་བཞག་པ་ཡིན་ནའི་རེད། ལོ་2019ལ་ཆ་བཞག་པ་ཡིན་ནའི་རེད། ལོ་2016ལ་ཡ་སུའུ་ཙི་ལན་དེ་ལ་སྐུ་མདུན་ཆིབས་གནང་དུས་ག་ནས་སྦར་སེལ་ལ་ཆིབས་གནང་དུས་ག་ནས་ཨ་ནི་འདི་ནས་བན་ལ་ཁྱུག་ཙམ་ཆིབས་གནང་བ་རེད། ཨ་ནི་ད་དེ་དུས་ག་ནས་ད་ལྟ་Alexander Chaput ཁོ་རང་ད་སྔོན་མ་ནས་ངས་སྐད་ཆ་བཤད་པ་འདི་གི་ད་ཅིག་ས་བོན་དུ་མ་སོང་ནས་བཏབ་ནས་ཨ་ནི་ངས་Alexander ཁོ་རང་གི་ལས་ཁུངས་ལ་ཕྱིན། ཁ་སང་ང་ཁོ་རང་མཉམ་དུ་འབྲེལ་བ་ཡག་པོ་ཡོད། ཨ་ནི་ཐེངས་མ་གཅིག་ང་ལོ་2016སྐུ་མདུན་ཆིབས་གནང་བའི་སྐབས་དེ་བ་ལ་ཨ་ནི་Alexander ཁོ་རང་དེ་འདྲའི་དམིགས་བསལ་གྱི་ད་རྒྱལ་བ་རིན་པོ་ཆེ་མཇལ་གྱི་གོ་སྐབས་ཁོ་རག་མི་འདུག་གང་ཡིན་ཟེར་ན་ད་དེའི་སྐབས་དེ་ལ་ཅིག་ས་གནས་སྲིད་གཞུང་མ་ཡིན་པ་ད་དབུས་གཞུང་གི་དེ་རྒྱལ་བ་རིན་པོ་ཆེ་ཁྱུག་ཙམ་གདན་འདྲེན་ཞུས་ཡོད་རེད་བན་ལ། འདི་དུས་ག་ནས་ཨ་ནི་ངས་ཁོ་རང་ལབ་ཡིན། ད་མཇུག་མ་next time སྐུ་མདུན་ཨ་ནི་བན་ལ་ཆིབས་གནང་དུས་ག་ནས་ཁྱེད་རང་སུའུ་ཙི་ལན་ཆིབས་གནང་དུས་ག་ནས་ཡིན་གཅིག་མིན་གཅིག་ཨ་ནི་སུད་སི་གི་རྒྱལ་ས་བན་ལ་ཁྱེད་རང་རང་གི་ས་གནས་སྲིད་གཞུང་གི་ཐོག་ནས་རེད་བ། བན་ཨ་ནི་ཁྱེད་རང་རང་གི་ཨ་ནི་གདན་འདྲེན་ཞུས་ན་ཡག་པོ་ཡོད་རེད་ད་ཟེར། ཨ་ནི་ཁོ་སྔོན་མ་ངས་ལབ་པ་དེ་དྲན་འདུག་བ། དེ་དྲན་བྱས་ཨ་ནི་ཁོས་གིས་ཨ་བློ་ལྡན་འདི་ཡག་པོ་ཞེ་པོ་འདུག་ཟེར། ཨ་ནི་དེ་དུས་2016ལ་རེད། ཨ་ནི་ངས་དེ་ལམ་སང་ག་རེ་བྱས་ཡིན་ཟེར་ན་ཨ་ནི་ངས་དོན་གཅོད་ལ་དེ་དུས་ག་ནས་སྐལ་བཟང་རྒྱལ་མཚན་ལགས་རེད། དོན་གཅོད་སྐལ་བཟང་རྒྱལ་མཚན་ལགས། ཨ་ནི་དོན་གཅོད་སྐལ་བཟང་རྒྱལ་མཚན་ལགས་རྩ་ལ་མར་ཕྱིན་ནས་དོན་གཅོད་ལ་ཕྱིན་ནས་ཨ་ནི་ད་Alexander Chaput གིས་ཨ་ནི་སྐུ་མདུན་མཇུག་མ་སུད་སི་ལ་ཆིབས་གནང་དུས་ག་ནས་ཨ་ནི་བན་ལ་ཡིན་གཅིག་མིན་གཅིག་ས་གནས་སྲིད་གཞུང་གི་ཨ་ནི་ག་ཤོག་རེད་ད། སྐུ་མགྲོན་རེད་བ། བན་གྱི་ཨ་ནི་City of Bern གྱི་ཨ་ནི་འདུག་ཟེར་བྱས་ཨ་ནི་སྐུ་མགྲོན་གཙོ་བོ་ལ་གདན་འདྲེན་ཞུ་འདོད་འདུག་འདིའི་ཐོག་ལ་ཨ་ནི་སྐལ་བཟང་རྒྱལ་མཚན་ལགས་ཀྱིས་རོགས་པ་གནང་རོགས་གནང་། ངས་སྐལ་བཟང་རྒྱལ་མཚན་ལགས་ཞུས་ཡིན། གང་ཟེར་ན་ད་སྔོན་མ་ངས་འདི་འདྲ་འདི་འདྲ་སྐད་བཤད་ཡོད། ད་བྱས་ཙང་ཁ་སང་འདི་དྲན་བྱས་ཨ་ནི་Alexander Chaput ཁོ་རང་གིས་ཨ་ནི་ཡིན་གཅིག་མིན་གཅིག་གདན་འདྲེན་ཞུ་གི་ཡིན་ཟེར་གྱི་འདུག་ད་འདི་ངས་དོན་གཅོད་ལ་ཡ་དཔེར་ན་ཐེངས་མ་གཉིས་ཤིག་མར་བཅར་ནས་ཨ་ནི་འདིའི་འབྲེལ་བ་བཟོས་ཡིན། ཨ་ནི་དོན་གཅོད་ཁོ་རང་དེ་དུས་ག་ནས་སྐལ་བཟང་རྒྱལ་མཚན་ལགས་ཨ་ནི་ཡར་བན་ལ་ཕེབས། བན་ལ་ཕེབས་ནས་ཨ་ནི་སྐལ་བཟང་རྒྱལ་མཚན་ལགས་ང་གཉིས་གཉིས་ཨ་ནི་ག་ས་མེ་ཡར་གྱི་ལས་ཁུངས་ལ་ཐད་ནས་ཨ་ནི་ངས་འབྲེལ་བ་འདི་བཟོས། ཨ་ནི་ཆ་ཚང་ལོ་འདི་བྱས་རྗེས་2019ལ་ཐེངས་མ་གཅིག་སྐུ་མདུན་ཕེབས་གནང་ནས་ཡང་སྐུ་མདུན་སྙུང་ནས་ཕེབས་ཐུབ་ཡོད་མ་རེད་བ། འདི་ནས་ལོ་2019དེ་ལ་ད་ཨ་ནི་ད་རྦད་ས་གནས་ཨ་ནི་གཞུང་གི་ ཨ་ནི་པད་མེ་ཡར་རང་གི་ད་City of Bern གི་གདན་འདྲེན་ཞུ་ཡ་གཏན་འཁེལ་ནས་ཨ་ནི་སྐུ་མདུན་ད་པད་ཨ་ནི་ད་འདིའི་སྐབས་དེ་ལ་ད་ང་རྒྱབ་ལོགས་དེ་ལ་བསྡད་ནས་ངས་ལས་ཀ་མང་པོ་བྱེད་ཀྱི་ཡོད་རེད། དེ་ངས་ལས་ཀ་བྱེད་པ་དེ་ཚོ་སོ་སོའི་མི་རིགས་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ད་ཅིག་དེ་ཕེབས་ཐུབ་ཡིན་ན་བན་གི་ང་རང་ཚོ་ད་བོད་རྩ་དོན་དེ་འདྲ་ཡིན་པ་བྱས་ཡང་ང་རང་ཚོ་བན་གི་ནང་ལ་བསྡད་མཁན་བོད་པ་ཚོ་ལ་ཕན་ཐོགས་ཀྱི་རེད་བསམ། གལ་སྲིད་རྒྱལ་བ་རིན་པོ་ཆེ་ས་ཆ་གཅིག་ལ་ཞབས་སོར་འཁོད་ཐུབ་ཡིན་ན་ཨ་ནི་དམིགས་བསལ་གྱི་རང་བཞིན་གྱི་ཁོ་རང་གི་ད་རྒྱལ་བ་རིན་པོ་ཆེ་གི་གཟི་བརྗིད་ཀྱིས་ཨ་ནི་མི་ཚང་མ་ལ་དཔེ་བསམ་བློ་སྔོན་མ་མ་འདྲ་ཞིག་འཁོར་ཡོད་ན་ད་བསམ་བློ་དེ་དཔེ་འགྱུར་བ་ཕྱིན་ནས་ཨ་ནི་ང་རང་ཚོ་བོད་པའི་རྩ་དོན་ཡིན་ནའི་རེད། ཨ་ནི་བོད་སྤྱི་ལ་ཡ་ཨ་ནི་ལྷག་པར་དུ་ས་གནས་བོད་པ་ཚོ་ལ་ཕན་ཐོགས་ཀྱི་རེད་བསམ་ནས་ཨ་ནི་དེ་འདྲས་ཀྱི་ད་ཀུན་སློང་བཟང་པོ་ཅིག་འཁྱེར་ནས་ངས་ལས་ཀ་བྱས་པ་རེད། ཨ་ནི་འདི་ཡོད་དུས་ག་ནས་ད་འདི་དུས་ག་ནས་ད་ག་ཞུ་བ་རེད། ད་འདི་མེ་ཡར་ཁོ་རང་གིས་ཟེར་གྱི་འདུག་ང་ལ་བློ་བསྟན་ཟེར། ད་ང་དཀའ་ངལ་ཞེ་པོ་འདུག་ཟེར། ཨ་ག་རེ་བྱས་སོང་ཟེར་ན། ད་ལྟ་རྒྱ་མིའི་གཞུང་ལ་དགའ་མཁན་གྱི་ཨ་ནི་ས་གནས་ཀྱི་ད་ལྟ་མི་དེ་འདྲས་དང་ཆབ་སྲིད་པ་དེ་འདྲས་ཀྱིས་ཨ་ནི་ང་ལ་ཞེ་པོ་ཅིག་བཀར་གྱི་འདུག་ཟེར། ད་རྒྱལ་བ་རིན་པོ་ཆེ་གདན་འདྲེན་མ་ཞུས་ཟེར། ངས་དེ་དུས་ངས་ཁོ་རང་ལ་ཡིན། དེ་འདྲས་ཡོང་གི་རེད། ད་དཔེ་ང་ཚོས་རྒྱལ་བ་རིན་པོ་ཆེ་དང་བོད་ཀྱི་རྒྱལ་བ་རིན་པོ་ཆེ་ཡིན་ནའི་རེད། ང་ཚོ་བོད་ཀྱི་རྩ་དོན་ད་ག་རང་དཀའ་ངལ་འཕྲད་ནས་ང་ཚོ་ལོ་ཕལ་ཆེར་60་70་འགྲོ་གི་ཡོད་རེད། དེ་དུས་ག་ནས་དེ་འདྲས་དཀའ་ངལ་ང་ཚོ་ལ་ག་དུས་ནས་འཕྲད་འཕྲད་པ་རེད། རྒྱ་མི་གིས་ད་གང་ལྟར་རྒྱལ་བ་རིན་པོ་ཆེ་དཔེ་ད་གང་ལྟར་ག་ཚོད་མ་ཕེབས་པ་བྱུང་བ་ཡིན་ནའི་ཁོང་ཚོ་གི་རྒྱ་མི་གི་རྒྱ་མིའི་ཆབ་སྲིད་ཀྱི་འགྲོ་སྟངས་རེད། དེ་ལ་ཁྱེད་རང་ཡ་ཞེ་དྲག་མ་བྱེད་ཟེར། དེ་ལས་ཨ་ནི་ད་ནི་མི་དེ་འདྲས་འདུག་ག་དེ་འདྲས་གང་ལྟར་མིའི་བསམ་བློ་རྒྱ་མི་ལ་དགའ་མཁན་དེ་ཚོས་དེ་འདྲས་བཤད་ཀྱི་རེད། ཡིན་ནའི་ཁྱེད་རང་ཏིས་སེམས་ཤུགས་བྱས་ནས་ཏོག་ཙམ་ཅིག་རྒྱལ་བ་རིན་པོ་ཆེ་ཆུ་བསྣམས་པ་ཡིན་ན་དཔེ་མ་འདྲ་ཡོང་གི་རེད། ཁྱེད་རང་ལས་དཔེར་ན་མ་འོངས་པ་ཨ་ནི་བསོད་ནམས་ཆེན་པོ་ཞེ་པོ་ཅིག་གི་ད་འདི་བྱིན་རླབས་བསོད་ནམས་ཆེན་པོ་ཞེ་པོ་ཅིག་རག་གི་རེད། རྒྱལ་བ་རིན་པོ་ཆེ་ཁྱེད་རང་དངོས་སུ་མཇལ་བ་དང་དཔེ་མ་འདྲ་ཞིག་རེད་ཟེར་ལན། ཁྱེད་རང་ཡིན་གཅིག་མིན་གཅིག་གདན་འདྲེན་ཞུས། ད་འདི་འདྲའི་མི་ཁ་ཤས་ཅིག་གིས་དཀའ་ཁག་ཡོང་ན་ཁྱེད་རང་སེམས་ཤུགས་མ་ཆག་ཟེར་ལན། ངས་ཁོ་རང་ལ་དཔེ་དངོས་གནས་ཁོ་རང་གི་ལས་ཁུངས་ནང་ལ་ཕྱིན་ནས་ངས་ཁོ་རང་ལ་བསླབ་བྱ་རྒྱག་ཡིན། དེ་འདྲའི་བཤད་མཁན་ད་ག་ཚོད་ཡོང་གི་རེད། ད་དཔེ་སྡུག་རུས་སྡུག་རྩིས་ད་བཀག་ཡག་གི་རྒྱ་མི་གིས་དཔེ་ཞེ་པོ་ཞིག་ཐབས་ཤེས་བྱེད་ཀྱི་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ཁྱེད་རང་གིས་གདན་འདྲེན་ཞུས་ཐུབ་པ་ཡིན་ན། ཁྱེད་རང་འཛམ་བུ་གླིང་འདིའི་ནང་ལ་དཔེ་ད་ཁྱེད་རང་དཔེ་ཞེ་པོ་ཅིག་གི་ཕྱོགས་གཅིག་ནས་སྐད་གྲགས་ཡོང་གི་རེད་ལ། གཉིས་ནས་ཁྱེད་རང་བསོད་ནམས་ཞེ་པོ་ཅིག་བསགས་ཀྱི་རེད། ལབ་ནས་ངས་ཁོ་རང་ལ་ཐེངས་མང་པོ་ང་ཁོ་རང་ལ་ཡ་སེམས་ཤུགས་སྤར་ག་ཕྱིན། དངོས་གནས་དྲང་གནས། ཨ་འདི་འདྲས་བྱས་བྱས་མཐའ་མ་མཐའ་མ་ཁོ་རང་ཐོབ་ནས་ཨ་ནི་གདན་འདྲེན་ཞུ་ཡ་ད་ཆགས་ནས་ད་དཔེ་ད་གང་ལྟར་ཡིན་པའི་དཔེ་དགའ་ཐག་ཆོད་ནས་ཨ་ནི་2019་ལ་སྐུ་མདུན་ཆུ་གནང་བ་རེད། སྐུ་མདུན་ཆུ་གནང་ནས་ད་དཔེ་དངོས་གནས་དྲང་གནས་ཞེ་པོ་ཅིག་གི་ད་དཔེ་ད་མཛད་འཕྲིན་རྒྱས་པོ་ལྷག་པར་དུ་དཔེ་ས་ཆ་ཁ་ཤས་ཅིག་ལ་ཆུ་གནང་ནས་ཨ་ནི་དཔེ་བན་གྱི་ད་ལྟ་ལྷག་པར་དུ་ད་ས་གནས་སྲིད་གཞུང་གི་ཨ་ནི་ད་ལྟ་ཁུར་སལ་ཟེར་ས་ད་ལྟ་ང་བསྡད་སའི་གི་སྒང་དེ་ལ་ཨ་ནི་དམིགས་བསལ་གྱི་གོ་སྒྲིག་ཞུས་ནས་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་དུས་ག་ནས་དངོས་གནས་དྲང་གནས་མི་ད་འདིའི་སྐབས་དེ་ལ་ཡ་དཔེར་ན་སྐར་མ་5་རེ་6་ཅིག་ནང་ལ་ཨ་ནི་ཧོལ་འདི་གི་ཨ་ནི་སིཊ་ཡོད་པ་ཚང་མ་སྐར་མ་5་6་ཅིག་ནང་རྫོགས་སོང་། རྫོགས། ཨ་ནི་འདིའི་སྐབས་དེ་ལ་མི་ཡིན་ན་ཡང་ད་ག་སེ་གི་ཅིག་མི་དཀྱུས་མ་མ་ཡིན་པ་དངོས་གནས་དྲང་གནས་ད་ཨེམ་ཆི་ལ་སོགས་པ་ད་ག་ནང་བཞིན་ཅིག་ད་གང་ལྟར་སྲིད་དོན་པ་ད་མན་འདྲ་ད་ག་ནང་བཞིན་ཅིག་དངོས་གནས་སྤྱི་ཚོགས་ནང་ལ་མཐོང་ཡོད་མཁན་མི་སློབ་སྦྱོང་ཡོད་མཁན་མང་པོ་ཞེ་པོ་ཅིག་ཕེབས་ནས་སྐར་མ་5་རེ་6་ཅིག་ནང་ལ་སིཊ་ཚང་མ་རྫོགས་རེད། འདི་དུས་སྐུ་མདུན་སྐྱབས་སུ་མཆི། ང་སྐུ་མདུན་ང་ལ་མཇལ་ཁ་ཅིག་གནང་སོང་། མཇལ་ཁ་གནང་དུས་ག་ནས་ང་དང་ངའི་བུ་དང་ངའི་བུ་མོ་ཨ་ནི་སྤུ་གུ་ཚོའི་ཨ་མ་ཚང་མ་ལོ་ལ་མཇལ་ཁ་གནང་ནས་དཔེ་སྐལ་པ་བཟང་པོ་བྱུང་། ཡིན་ནའི་ད་མདོར་བསྡུས་ན་གང་ཡིན་ཟེར་ན་དེ་དུས་ག་ནས་དཔེ་ཞེ་པོ་ཅིག་གི་ད་ཨ་ལེག་ཟན་ཌར་ཁོ་རང་ཡང་ཟེར་གྱི་འདུག་ད་ཁོ་རང་ང་ལ་ཞུ་སྒོ་ཐུག་ཨ་ནི་ཐུགས་རྗེ་ཆེ་ཟེར་གྱི་འདུག་དཔེ་ཡག་པོ་བྱུང་སོང་། ཨ་ནི་ད་ག་ནང་བཞིན་སྲིད་དོན་པ་མང་པོ་ཞེ་པོ་ཅིག་དགའ་པོ་བྱས། ཨ་ནི་མཐའ་མ་མཐའ་མ་ང་ཚོ་བན་ལ་བསྡད་མཁན་ང་ཚོ་བོད་པ་ཚོ་ལ་ཞེ་པོ་ཅིག་དཔེ་ད་རང་མིང་ཤུགས་མ་ཐག་གི་ཕན་ཐོགས་ཡོད་རེད་བསམ་གྱི་འདུག་འདིའི་སྐབས་དེ་ལ་ཨ་ལེག་ཟན་ཌར་ཁོ་རང་གིས་ཟེར་གྱི་འདུག་ད་དེ་བ་ཁྱེད་རང་ཚོ་དཀའ་ངལ་ག་རེ་ཡོད་ནའི་ཨ་ནི་ལབ་ཤོག་ཨ་ཟེར་གྱི་འདུག་ཨ་ནི་འདི་སྒང་ལ་ད་ལྟ་པུ་ལིས་དཔོན་པོ་མཐོ་ཤོས་ཁོ་རང་ངས་འདུག་སེ་བྱས་བྱས་ད་གང་ལྟར་ལོ་ཁ་ཤས་རིང་ལ་དཀའ་ལས་བརྒྱབ་པ་རེད། དེ་སྐལ་བཟང་རྒྱལ་མཚན་ལགས་མཁྱེན་གྱི་རེད། འདི་འདྲའི་གི་ཐོག་ནས་ཨ་ནི་ཁོ་རང་ང་ལ་དཔེ་བསྔགས་བརྗོད་བྱས། ཁོ་རང་གིས་ག་དུས་ནས་ཟེར་གྱི་རེད། ཁྱེད་རང་ཅིག་ངོ་རྒོལ་ག་རེ་བྱས་པ་ཡིན་ནའི་དྲག་པོའི་ཐོག་ནས་ངོ་རྒོལ་མ་བྱས་ན་བྱས་པ་ཚང་མ་ལ་ཁྱེད་རང་དཔེ་ཆོག་མཆན་སྤྲད་དགོས་ཞེས་བྱས་དེ་ནི་ཁོ་རང་ཚོ་ཚུར་ཟེར་གྱི་རེད། ད་ག་ནང་བཞིན་པུ་ལིས་དཔོན་པོ་དེ་ཚང་མ་ང་ཕར་ཚུར་འགྲོ་དུས་ག་ནས་ཁོ་ཚོས་ང་ལ་ས་ལམ་ཞུ་གི་རེད། ཨ་ནི་དཔེ་དེ་ཁོ་ཚོས་ང་ལ་ཞེ་པོ་ཅིག་གི་འདི་བྱེད་ཀྱི་རེད། ཁོ་རང་ཚོ་གི་དད་པ་དང་གུས་ཞབས་བྱེད་ཀྱི་རེད། ཨ་ནི་བྱས་ཙང་ད་ཨ་ལེག་ཟན་ཌར་ཆེ་པཊ་ཁོ་རང་ཡང་དཔེ་ད་བསོད་ནམས་ཆེན་པོ་ཞེ་པོ་རེད། གང་ཡིན་ཟེར་ན་སྐུ་མདུན་མཇལ་ཚར་ནས་ལོ་གཅིག་གཞུག་གུ་ཁོ་རང་ད་མི་ཚེ་སྐུ་ཚེ་ཟིན་མ་སོང་ཨ། ཨ་ནི་ཀེན་སར་ན་ནས་གྲོངས་རེད། ཨ་ནི་ཁོ་རང་གི་ངོ་ཤེས་པ་དེ་ཚོས་ཟེར་གྱི་འདུག་ད་དེ་སྐུ་མདུན་མཇལ་ནས་ཞེ་པོ་ཡག་པོ་བྱུང་ཤག་ ཨ་ནི་ཁོ་རང་འདིའི་གཞུག་གུ་དེ་དགོངས་པ་རྫོགས་པ་རེད་བ། ད་དགོངས་པ་རྫོགས་ཡ་དེ་བས་ད་གང་ལྟར་ཀེན་སར་ནང་ནས་རྫོགས་པ་རེད། ཡིན་ནའི་ཨ་ནི་དགོངས་པ་མ་རྫོགས་གོང་ལ་ཡ་ད་དེ་འདྲས་ཀྱི་གོ་སྐབས་རག་པ་འདི་ངའི་བསམ་པ་ད་ཅིག་ང་རའི་ངོས་ནས་ད་ཅིག་མི་གཅིག་ལ་ཕན་པ་ཙམ་མ་རེད། ཨ་ནི་ཅིག་ག་ཤོག་རེད། བག་ཆགས་རེ་ཞིག་ཨོ་བཞག་ཡོད་བསམ་གྱི་འདུག་བྱས་ཙང་ད་དཔེར་ན་ཆ་བཞག་ན་ང་རའི་ད་བན་གྱི་ད་སྐུ་མདུན་གདན་འདྲེན་ཞུ་ཡ་དེ་གཙོ་བོ་ད་སྤྱིར་འཛམ་བུ་གླིང་དོན་དག་རེད། གཉིས་ནས་ད་ང་ཚོ་བོད་དོན་ཐོག་ལ་རེད། ཡིན་ནའི་སྐབས་དེ་དུས་ག་ནས་ང་རང་ཚོ་བན་གྱི་བོད་པ་ཚོ་གིས་མཁྱེན་ཡོད་མ་རེད། ཁ་སང་ངས་ཁྱབ་བསྒྲགས་བྱེད་ཀྱི་མེད། དེ་རྒྱབ་ལོགས་དེ་ལ་ངས་ཀྱི་ལས་ཀ་བྱས་པ་སྐལ་བཟང་རྒྱལ་མཚན་ལགས་མཁྱེན་གྱི་རེད། ཆ་ཚང་ད་ག་ནང་བཞིན་ས་གནས་སྲིད་གཞུང་གིས་ཆ་ཚང་མཁྱེན་གྱི་རེད། སྐུ་མདུན་དེ་དུས་ག་ནས་གདན་འདྲེན་ཞུ་ཡ་དེ་སྐད་ཆ་འདི་སྔོན་ནས་སྐད་ཆ་ཁོ་རང་ཡོད་མ་རེད། ཨ་ནི་ང་རང་རང་གིས་འབད་བརྩོན་བྱས་བྱས་ད་སྐུ་མདུན་ཡིན་གཅིག་མིན་གཅིག་གདན་འདྲེན་ཞུ་གི་འདུག་ཨ་ནི་སྐལ་བཟང་རྒྱལ་མཚན་ལགས་དེའི་སྐབས་དེ་ལ་ཡ་ཨ་ནི་དོན་གཅོད་ཀྱི་ཕྱག་ལས་གནང་པའི་སྐབས་དེ་ལ་ཡ་ཨ་ནི་གནས་ཚུལ་དེ་ཚང་མ་གསལ་པོ་བཟོས་ནས། ཨ་ནི་མཐའ་མ་སྐུ་མདུན་དེ་དུས་ག་ནས་སུད་སི་ལན་ལ་ཆིབས་གནང་ཡ་གི་བཀའ་མོལ་ཅིག་ཞོར་ལ་ཨ་ནི་ཡིན་གཅིག་མིན་གཅིག་བན་ལ་ཕེབས་ཡ་གི་ཨ་ནི་དེ་འདྲའི་གི་མཛད་སྒོ་གྲ་འགྲིག་པོ་ང་ཚོ་བན་གྱི་མི་མང་ལ་ཏན་ཏན་ཕན་ཐོགས་ཡོད་རེད་བསམ་གྱི་འདུག་ཚང་མ་ལོ་མཁྱེན་གྱི་རེད། ཨ་ནི་རེད། ད་དེ་འདྲའི་བྱས་བྱས་གང་ལྟར་ཨ་ནི་ད་དེ་འདྲའི་གི་ངས་ད་བན་གྱི་འཐུས་མི། བན་གྱི་འཐུས་མི་ཡང་ཨ་ནི་ལོ་ག་ཚོད་རེད། ལོ་ཆ་ཚང་གཅིག་དང་འདི་ཕྱེད་ཀ་ཞིག་བྱས་རེད། ཨ་ནི་འདི་ནས་ང་ཡང་ང་རའི་གི་ད་སྒེར་གྱི་དཀའ་ངལ་དེ་འདྲ་བྱུང་ནས། ཨ་ནི་དཔེར་ན་སྤུ་གུ་ཡོད་དེ་བྱས། ཨ་ནི་དཔེར་ན་ངའི་ལས་ཀ་དེ་འདྲ་བྱེད་དུས་ག་ནས་མཚམས་རེ་དཀའ་ལས་ཞེ་པོ་འདུག་བ། དཀའ་ལས་ཡོད་ནའི་ངས་ཀྱི་བྱས་དུས་ཡོད་རེད། དཔེར་ན་ངའི་སྤུ་གུ་ཚོ་ཨ་མ་གིས་ང་ལ་ག་དུས་ནས་བཀའ་བཀྱོན་བཏང་གི་རེད། བློ་ལྡན་ཁྱེད་རང་ལྐུགས་པ་རེད་ཟེར་གི་རེད་ད། ག་རེ་བྱས་ནས་འདི་འདྲས་བྱེད་འདུག་གས། སོ་སོ་སྤུ་གུ་གཉིས་ཡོད་རེད། ཨ་ནི་སོ་སོའི་ནང་དུ་ཚོ་ལ་ཡ་ལས་ཀ་བྱེད་མ་བལྟས་མ་བལྟས་པ་བྱས། ཨ་ནི་དཔེ་ཁྱེད་རང་གིས་ད་ལྟ་དེ་བ་མི་གཞན་པའི་ཐོག་ལ་ལས་ཀ་ཞེ་པོ་བྱེད་ག་འགྲོ་དུས་ག་ནས་ཁྱེད་རང་ལྐུགས་པ་རེད་ཟེར་གི་རེད་ད། ཁོ་ཚོས་ཚུར་ཁྱེད་རང་ལ་ཡ་ག་རེ་བྱེད་ཀྱི་འདུག་རེད་བ། ཐེངས་མ་གཅིག་ངས་འདི་འདྲའི་རེ་ལས་ཀ་བྱས་རྗེས་གཞུག་གུ་ང་ལ་བཀའ་བཀྱོན་མང་པོ་རག་སོང་། བན་གྱི་ཨ་ཅག་ལགས་ཅིག་ཡོད་རེད། བན་གྱི་འདི་བ་ལ་ད་མིང་བོས་མེད། ཨ་ནི་ཡང་ཅིག་ག་རེ་རེད། ཅིག་འགྲིག་གི་མི་འདུག་གཉིས་གྲུབ་སྐད་ཆ་པ་ར་པ་ར་པ་ཛ་ར་ཚོ་མང་པོ་བཤད་ཤག་ཨ་ནི་ངས་དུས་ཚོད་འཕྲད་ཚོད་བཤད་ཀྱི་རེད། འདི་སྤྱི་ཚོགས་ཀྱི་འགྲོ་སྟངས་རེད། སྙིང་རྗེ། ཨ་ནི་ཡང་ཁོ་རང་འདི་གོ་དུས་ག་ནས་སེམས་པ་སྐྱོ་བོ་རེ་བྱེད་ཀྱི་འདུག་ངས་ཁྱད་ཅིག་མ་རེད་ལ་ཡིན། ད་འདི་སྤྱི་ཡོངས་ལ་ཕན་པ་ཡིན་ན་འགྲིག་གི་རེད། མི་ཁ་ཤས་ཅིག་གིས་ད་ག་དུས་ཡིན་ནའི་རྙོག་དྲ་ལས་ཀ་ག་རེ་ལྷག་པར་དུ་བོད་ཀྱི་བསྟན་པ་ཆབ་སྲིད་ཐོག་ལ་ལས་ཀ་ག་རེ་བྱས་པ་ཡིན་ནའི་བྱེད་མཁན་ལ་ཡ་སྐྱོན་མང་བ་དང་མ་འགྲིག་པ་མང་བ་དང་ཁ་བཏང་མཁན་མང་བ་ཡོད་རེད། ཨ་ནི་ཁོ་འདི་ད་ཅིག་ང་རང་ཚོ་ལས་འདྲ་པོ་ཅིག་རེད་ཟེར་ནས་དེ་དུས་ག་ནས་ངས་ཨ་ནེ་ཁོ་རང་ལ་ངས་བསླབ་བྱ་རྒྱག་ཡིན། གལ་ཆེན་མ་རེད། ཡིན་ནའི་ད་དེ་རིང་ང་འདྲ་པོ་བྱས་ན་ཁྱེད་རང་ཧ་གོ་རེད། ང་ཡི་སྐྱབས་བཅོལ་བ་ཅིག་རེད། སྐྱབས་བཅོལ་བ་ཅིག་ལ་ཡ་ག་དུས་མི་གཅིག་གིས་ཡ་བྱས་པ་ཡིན་ན་གཏིང་ནས་སེམས་ནང་ལ་ཡ་གཅིག་དགའ་ཚོར་ཅིག་སྐྱེ་གི་རེད། འདི་ཡི་དུས་ག་ནས་ཨ་ནི་ད་ག་རང་གིས་ངའི་ཆོས་ཀྱི་ད་བྱ་བ་དང་ཕན་ཡག་གི་བྱ་བ་ཅིག་རེད། འདི་གལ་ཡོད་མ་རེད་ཟེར། ངས་ཨ་ནི་ཡང་ཁོ་རང་བསྡད་ཡོད་རེད། དེ་ང་བཀའ་བཀྱོན་མང་པོ་རག་མྱོང་། ནང་ལ་བསྡད་ནས་སྤུ་གུ་ཡག་པོ་ཅིག་མ་བསྡད་པ་བྱས། ཨ་ནི་དེ་འདྲའི་འདྲ་མི་འདྲ་མང་པོ་བྱས་བསྡད་རེད་ཟེར། དེང་སང་ད་ཁོ་རང་གིས་དེ་ཚོ་ཁས་ལེན་གྱི་འདུག་ཁྱེད་རང་གི་ལས་ཀ་བྱས་པ་དེ་ཚོ་དཔེ་འདི་རེད། དཔེར་ན་ངས་ག་དུས་ནས་ངས་འདི་འདྲའི་ལས་ཀ་བྱེད་དུས་ག་ནས་དམིགས་ཡུལ་གཅིག་ག་རེ་བསམ་མཐོང་ཡོད་ཟེར་ན། ད་ངའི་སྤུ་གུ་གཉིས་ལ་ཡ་ཨ་ནི་བོད་ཀྱི་རྩ་དོན་ཐོག་ལ་ཡིན་ནའི་རེད། ད་ངས་ཞུ་ཞུ་ཕ་གིའི་ཁ་ནས་ཁས་མ་བཤད་ནས་ངས་ལས་ཀ་བྱས་པ་དེ་ཚོ་ཁོང་ཚོས་མཐོང་བསྡད་ནས། ཨ་ནི་འདི་འདྲའི་གི་ཐོག་ནས་ཨ་ནི་མ་འོངས་པ་ངའི་སྤུ་གུ་ཡིན་ནའི་རེད། ད་ཅིག་ས་གནས་བན་ཡིན་ནའི་རེད། བོད་པའི་སྤྱི་ཚོགས་ག་པར་ཡིན་ནའི་ངས་ལས་ཀ་བྱས་པ་འདི་གི་ཨ་ནི་ཅིག་ཁོ་ཞུ་རེད། ཤུགས་རྐྱེན་ལ་བརྟེན་ནས་ཨ་ནི་ཅིག་ཁོ་རང་ཚོའི་མ་འོངས་པ་བོད་ཀྱི་སྤྱི་པའི་དོན་དག་ལ་ཅིག་ཕན་རེ་ཞིག་ཐོགས་ཡོང་བསམ། འདི་འདྲའི་གི་ད་ང་རའི་ཐབས་ཤེས་བྱུང་བསྡད་རེད། ཐབས་ཤེས་བྱས་བསྡད་རེད། བྱས་ཙང་དེ་རིང་ངས་གཙོ་བོ་ད་འདི་འདྲའི་གི་འདྲ་པོ་ངས་ལས་ཀ་འདི་འདྲ་མང་པོ་བྱས་ཡོད། ཡིན་ནའི་ངས་མདུན་ལ་ངས་དོན་ནི་ཞུ་ཞུ་འདི་འདྲ་ངས་དཔེར་ན་ངས་བྱས་པ་འདྲ་པོ་ད་ཅིག་བྱེད་ཀྱི་ཡོད་བཟོ་འདྲ་འདི་འདྲ་ངས་སྐད་ཆ་བཤད་མེད། ཡིན་ནའི་ད་དཔེར་ན་འདི་འདྲའི་གི་དཀའ་ངལ་མང་པོ་འཕྲད་མྱོང་། ལས་ཀ་མང་པོ་བྱས་ཡིན། ཨ་ནི་ཕན་པ་ཡང་མང་པོ་བྱུང་ཡོད་རེད། དེ་ཚང་མ་ལོ་ད་གང་ལྟར་ཕྱོགས་གཅིག་ནས་བོད་སྤྱི་པ་བྱས། ཕྱོགས་གཉིས་ནས་ད་ས་གནས་ནང་ལ་ང་ཚོ་བོད་པ་མང་རུ་མང་རུ་འགྲོ་གི་ཡོད་དུས་ག་ནས་ཨ་ནི་བོད་པ་ཚོ་ལ་ཕན་ཐོགས་ཡོང་བསམ། ས་གནས་ཀྱི་བོད་པ་ཚོ་ལ་ཕན་ཐོགས་ཡོང་བསམ། ཨ་ནི་གཅིག་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་དཀའ་ངལ་འཕྲད་པ་དེ་ཚོ་ཆུང་ཆུང་བྱས་བྱས། ཨ་ནི་སོ་སོ་ད་སྤྱི་ལ་ཕན་ཡག་དེ་ཨ་ནི་གནད་འགག་ཆེན་པོ་ཐོག་ནས་ལས་ཀ་དེ་ནི་མང་པོ་བྱས་བསྡད་ཡིན། བྱས་ཙང་ད་དེ་རིང་ངས་གཙོ་བོ་གང་ཡིན་ཟེར་ན། ད་འདི་འདྲའི་འདྲ་བོ་རབ་རིམ་པ་ད་གང་ལྟར་མང་པོ་ཞེ་པོ་བཤད་ཡོད་རེད། ད་ཡིན་ན་འདི་ཚོ་ཚང་མ་བཤད་ནས་ཆོག་གི་ཡོད་མ་རེད། ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། དེ་རིང་ད་ང་སྤྱི་འཐུས་ཁྱེད་རང་ཚོས་ཀྱི་ཅིག་ང་ལ་ཡ་དཔེར་ན་ཡིད་ཆེས་དང་ད་ལྟ་བར་དུ་ངས་བྱས་པ་འདི་ད་འདིའི་ཐོག་ལ་ཡ་ཁྱེད་རང་ཚོས་ཀྱི་དངོས་གནས་ཅིག་འདི་རེད་བ། ཅིག་དགའ་མ་དགའ་ད་ཅིག་སྣང་བ་འགྲོ་མ་འགྲོ་མ་ཡིན་པ་མི་སྒེར་གཅིག་ལ་ཡིན་ནའི་ལས་ཀ་བྱས་པ་འདི་ཨ་ནི་ག་རེ་བྱས་འདུག་འདི་དངོས་གནས་དྲང་གནས་སུས་ཅིག་ མ་གུས་པ་ལ་ཅིག་སོ་སོ་མི་རིགས་དང་རྒྱལ་ཁབ་དེའི་ཐོག་ལ་སེམས་པ་རྣམ་དག་གིས་སྐབས་རེ་འདི་བ་ནོར་འཁྲུལ་ཡོང་སྲིད་ཀྱི་རེད་དེ། ཡིན་ནའི་མི་དེ་སེམས་པ་རྣམ་དག་བྱས་བྱས་ལས་ཀ་བྱས་སོང་། ད་ལྟ་བར་དུ་ང་ཚོ་ལ་ཡ་དཔེ་རོགས་པ་བྱས་སོང་། བྱས་ཙང་ལས་ཀ་བྱས་པ་དེ་ད་དེ་རིང་ལྷག་པར་དུ་ས་གནས་བན་ལ་ཡ་ད་ང་ཚོ་བོད་པ་300་ཞིག་བསྡད་ཡོད་རེད། དེ་ཡོད་དུས་ག་ནས་ཁྱེད་རང་ཚོ་གི་འོས་དེ་ང་ལ་བླུགས་གནང་པ་ཡིན་ན་ང་ལ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡོད་དུས་ག་ནས་ཨ་ནི་ངས་འདུག་སེ་ཁྱེད་རྣམ་པ་ཚང་མ་ལོག་ལ་ཡ་ཨ་ནི་དེ་རིང་ཅིག་ང་བློ་ལྡན་རྣམ་གླིང་དམིགས་བསལ་གྱི་ད་ཞུ་གི་ཟེར་གྱི་མེད་དེ། ཡིན་ནའི་ད་ད་ལྟ་བར་དུ་ངས་ད་ག་རང་ཐོག་ལ་ལས་ཀ་བྱས་བསྡད་པ་ཚོ་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། དེ་ཡོད་དུས་ག་ནས་ཨ་ནི་མ་འོངས་པ་ང་སྤྱི་འཐུས་ཆགས་པ་ཡིན་ན་ཨ་ནི་ཅིག་ངས་ལས་ཀ་བྱེད་ཐུབ་ཡ་ལྷག་པར་དུ་ས་གནས་ནང་ལ་ངས་ཀྱི་ལས་ཀ་བྱེད་ཐུབ་ཡ་མང་པོ་ཡོད་རེད་བསམ་གྱི་འདུག་ཨ་ནི་སྤྱིར་སྤྱི་འཐུས་ཀྱི་ཡར་ལངས་པའི་གི་ཐོག་ལ་ཁ་སང་ངས་སྐད་ཆ་བཤད་པ་ཡིན་ནའི་རེད། ད་ཅིག་ལྷག་པར་དུ་ད་ལྟ་བན་ལ་ཡིན་ནའི་རེད། སུད་སི་ལ་ཤོག་གུ་ནག་པོ་བྱས་བྱས་དཀའ་ངལ་འཕྲད་པ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ག་ནས་ཨ་ནི་ད་གང་ལྟར་སྤྱི་འཐུས་དེ་ག་འདྲ་ཅིག་དགོས་རེད་ཟེར་ན། དངོས་གནས་དྲང་གནས་ད་ལྟ་ས་གནས་སྲིད་གཞུང་ཡིན་ནའི་རེད། མི་སུ་དང་སུ་ཡིན་ནའི་སྐད་ཆ་འདྲ་འདྲ་བཤད་ཐུབ་ཡ་དེ་ཅིག་མ་ཅིག་ཞེད་སྣང་དང་གུས་གུས་དང་ཅིག་དེ་འདྲ་མིན་པ་དངོས་གནས་དྲང་གནས་མི་དང་མི་སྐད་ཆ་བཤད་ནས་དཀའ་ངལ་སེལ་ཡ་ཐོག་ལ་ཡིན་ནའི་རེད། ད་ད་ལྟ་བར་དུ་ངས་གོང་དུ་ཞུས་ནང་བཞིན་རེད། ས་གནས་བན་གྱི་ཨ་ནི་ཡིན་ནའི་རེད། ད་གང་ལྟར་བན་གྱི་སྲིད་གཞུང་ཡིན་ནའི་རེད། དེ་ནང་ལ་ད་ང་ཆབ་སྲིད་ཀྱི་ཐོག་ནས་ཁོང་ཚོ་ང་ངོ་མ་ཤེས་མཁན་ཡོད་མ་རེད། དེ་ཡིན་དུས་ག་ནས་ཁ་ཐུག་ང་ཁོང་ཚོའི་མདུན་ལ་ཡ་ལས་ཁུངས་ནང་ལ་འགྲོ་ཡ་གི་ད་དཔེར་ན་ས་གནས་ཀྱི་ད་ལྟ་སྐོར་སྲུང་བ་ཡིན་ནའི་རེད། ཁོང་ཚོས་ཀྱི་ད་གང་ལྟར་ངས་བོད་ཀྱི་ཆབ་སྲིད་ཐོག་ལ་ཡ་ངས་ལས་ཀ་བྱས་པ་དེ་ཁོང་ཚོ་གསལ་པོ་ཤེས་ཀྱི་ཡོད་དུས་ག་ནས་ཏན་ཏན་ངས་ད་འདི་ཐོག་ལ་ཡ་ལམ་ཁ་ད་མ་སོང་ནས་ངས་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་རིང་ངས་བན་གྱི་བོད་པ་ཚང་མ་ལོག་ལ་ཡ་ངས་རེ་སྐུལ་ཞུ་གི་ཡོད། གང་ཟེར་ན་འདི་གནད་འགག་ཆེན་པོ་ཞིག་རེད། ཝོ་ཊི་འོས་གཅིག་ཐོབ་པ་རག་པ་ཡིན་ནའི་ང་ལ་གནད་འགག་ཆེན་པོ་ཆགས་ཡོང་གི་ཡོད་རེད། འདི་ནས་ཡོད་དུས་ག་ནས་ད་ལྟ་བན་གྱི་བོད་པ་ཚང་མ་ལོག་ལ་ཡ་ཨ་ནི་ངས་རེ་འདུན་ཞུ་གི་ཡོད། ཨ་ནི་ང་ལ་བླུག་རོགས་གནང་རེད། ཨ་ནི་འདི་བླུགས་པ་ཡིན་ན་ཁྱེད་རང་ཚོ་ལ་ཡ་ཕན་ཐོགས་ཡ་མ་གཏོགས་གནོད་ཡ་འདི་ག་ཞིག་ཡོང་གི་མ་རེད། ཕན་ཐོགས་ནི་ལྷག་པར་དུ་ཨ་ནི་ས་གནས་སྲིད་གཞུང་ལྷག་པར་དུ་བན་གྱི་ད་ལྟ་ཅིག་ག་བ་དུ་བ་གནས་ཚུལ་ག་རེ་ཡིན་ནའི་གང་ལྟར་ངས་འཇར་མན་སྐད་ངས་ཧྲག་ཐག་ཐག་ཡོད་རེད། ད་ག་ནང་བཞིན་ཨིན་ཇི་སྐད་ཧྲག་ཐག་ཐག་ཡོད་རེད། བོད་ཡིག་ཧྲག་ཐག་ཐག་ཡོད་རེད། དེའི་དུས་ག་ནས་ངའི་བསམ་པ་འདི་ཚོའི་ཐོག་ནས་ངའི་བསམ་པ་བསམ་བློ་བཏང་པ་ཡིན་ན་ངས་ལས་ཀ་བྱེད་ཐུབ་ཀྱི་རེད་བསམ་འདུག་བྱས་ཙང་འདི་ཡོད་དུས་ག་ནས་ད་ས་གནས་ཀྱི་བན་མི་མང་ལྷག་པར་དུ་འཐུས་མི་ཡིན་ནའི་རེད། ཁ་སང་ང་བན་གྱི་འཐུས་མི་ཁོ་རང་མཉམ་དུ་སྐད་ཆ་བྱུང་། ཁོ་རང་གིས་ཟེར་གྱི་འདུག་བློ་ལྡན་ཁྱེད་རང་གིས་ད་ལྟ་བར་དུ་ལས་ཀ་བྱས་བཞག་པ་ཚང་མ་ང་ཚོས་ཧ་གོ་གི་ཡོད། ཁྱེད་རང་ལ་རྒྱབ་སྐྱོར་ཡོད་ཟེར་བྱས་ཁོ་རང་གིས་ཁ་སང་ཐེངས་མ་གཅིག་ང་གཉིས་ད་ག་དོན་དག་གཞན་པ་ཅིག་སྒང་ཐུག་དུས་ག་ནས་ངའི་སྐོར་ལ་ཆ་ཚང་ཤེས་ཀྱི་ཡོད། ཨ་ནི་ཟེར་གྱི་འདུག་ལ། ཨ་ནི་ས་གནས་མི་མང་ཚོ་ལ་གི་ད་ཁྱེད་རང་ཚོ་ཚང་མ་ལོ་ང་མཁྱེན་གྱི་རེད། ཨ་ནི་ངས་བན་གྱི་མི་སུ་གཅིག་ལ་ངས་ད་ལྟ་བར་དུ་ཅིག་གནོད་སྐྱེལ་བཞག་པ་ལ་སོགས་པ་དང་ཅིག་མ་འགྲིག་པ་དེ་འདྲ་གང་བྱུང་ཡོད་མ་རེད། ད་ཚང་མ་ལོ་ང་ཚོ་ཚང་མ་འཆམ་པོ་ཞེ་པོ་ཅིག་བྱས་ནས་ཁྱེད་རང་ཚོ་ང་ཐུག་དུས་ག་ནས་བློ་ལྡན་ལགས་ཟེར། ངས་ཕར་ཐུག་དུས་ག་ནས་ཧ་ལོ་བཀྲ་ཤིས་བདེ་ལེགས་ཟེར་བྱས་ང་ཚོ་ཚང་མ་ལོ་མཐུན་པོ་ཞེ་དྲག་ཡོད་རེད། དེ་དུས་ག་ནས་ད་དེ་རིང་གཙོ་བོ་འདི་ད་གང་ལྟར་ཡིན་པས་ཨ་ནི་བོད་སྤྱི་པ་དེ་མདུན་ལ་བཞག་ནས་ཨ་ནི་ཞོར་ལ་ཡ་ད་གང་ལྟར་ས་གནས་ང་རང་ཚོ་བོད་པ་ཚང་མ་ལོ་ཨ་ནི་དཀའ་ངལ་དེ་འདྲ་མང་པོ་འཕྲད་སྲིད་ཀྱི་རེད། དེ་འདྲ་འཕྲད་པའི་སྐབས་དེ་ལ་ཡ་ད་གང་ལྟར་གདོང་ལེན་བྱེད་ཐུབ་མཁན་ཨ་ནི་དུས་ཚོད་ཡོད་མཁན། དུས་ཚོད་ངའི་དུས་ཚོད་དེ་ཡང་ཅིག་ང་རྒྱུ་རྫིག་དྲགས་ནས་དུས་ཚོད་ཡོད་པ་དེ་འདྲ་གང་ཡང་མ་རེད། དངོས་གནས་དྲང་གནས་སོ་སོ་བློས་བཏང་ནས་ནི་སོ་སོའི་གི་ཆོས་དང་རིག་གཞུང་གང་ཅིའི་ཐོག་ལ་མི་རིགས་ག་རེ་ཡིན་ནའི་ངས་འདི་གནད་འགག་ཆེན་པོ་བརྩིས་ནས་ངའི་མདུན་ལ་ཡང་ངས་དུས་ཚོད་བཟོས་བཞག་པ་མ་གཏོགས་ཡང་ང་ཅིག་པེ་ཤག་འབེལ་འབེལ་ལྷུག་ལྷུག་དང་ཅིག་རྫིག་པོ་རེ་བྱས་ཨ་ནི་དཔེར་ན་དུས་ཚོད་ཅིག་ཡོད་པ་དེ་འདྲ་གང་ཡང་མ་རེད། དངོས་གནས་སོ་སོའི་དུས་ཚོད་དཔེར་ན་དཀོན་པོ་དཔེར་ན་སོ་སོ་ལ་ཨ་ནི་ཅིག་སོ་སོའི་དུས་ཚོད་དེ་གི་སོ་སོ་ལ་ཕན་ནས་ལས་ཀ་བྱེད་ཐུབ་ཡ་མང་པོ་བྱས་པ་དེ་ཡོད་པ་དེ་ཚོ་ངས་བློས་བཏང་བྱས་གང་ལྟར་ད་ལྟ་བར་དུ་ལས་ཀ་བྱས་པ་དེ་ངས་ད་ག་ཁ་གི་འབོར་ཤོད་མེད། དེ་ཚོ་མ་བཤད་པ་ཡིན་ན་དེ་འདྲ་ཕྱིས་སུ་ཕེབས་མཁན་དང་སྤྱིར་བཏང་ངའི་སྐོར་ལ་མ་ཤེས་མཁན་དེ་ཚོ་གི་ཡང་བསམ་ཚུལ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ང་ད་ལྟ་བར་དུ་ལོ་30་འདུག་སེ་བྱས་བསྡད་བསྡད་པ་རེད། དེ་འདྲ་སྐད་ཆ་ཆུང་ཆུང་དེ་འདྲ་དེ་ལ་ཡང་ངས་ཁར་བྱས་ངས་ཀྱི་དེ་ཅིག་མ་ཤུམ་དགོས་དང་ཅིག་མ་ཅིག་ཞེད་སྣང་འཚེར་སྣང་ཅིག་འདི་ལབ་ན་ང་ཅིག་ག་རེ་བསམ་ཡོང་བསམ་ཅིག་འདི་འདྲས་ང་སེམས་ཁྲལ་ཁོ་རང་མེད། ནི་ངའི་ངོས་ནས་ག་རེ་ཡིན་ཟེར་ན་ད་ཁ་རི་ཁ་ཐུག་ཁྱེད་རང་ཚོ་ལ་གསལ་པོ་ཞུ་གི་ཡོད། བྱས་ཙང་དེ་རིང་ངས་བན་གྱི་མི་མང་ཆེད་དུ་ཨ་ནི་སང་ཉིན་གནངས་ཉིན་ངས་ད་གང་ལྟར་སུད་སི་སྤྱི་ཡོངས་ལ་ངས་ཀྱི་ད་ཞུ་དགོས་དེ་འདྲ་མང་པོ་ཡོད། ད་ག་ནང་བཞིན་ས་གནས་སོ་སོ་དཔེར་ན་ད་རྒྱལ་ཁབ་སོ་སོ་སྦེལ་ཇམ། ཧྥ་རན་སི། ཨ་ནི་ཨིང་ལན། ད་ག་ནང་བཞིན་ད་རེད་བ། ད་ཆེ་ཤོས་དེ་ཚོ་ད་བན། སྦེལ་ཇམ། ཧྥ་རན་སི་རེད། ད་སུའུ་ཙི་ལན་ད་ཡིན་པ་བྱས། ཨ་ནི་ད་ལུང་པ་ཅིག་ག་ཞུ་རེད། དེའི་བར་ལ་ད་ང་ཚོ་ཆུང་ངུ་ཆུང་ངུ་དང་ཁ་ཤས་ཡོད་རེད། འདི་ཚོ་ལ་ཡ་ད་རུག་རུག་བྱས་བྱས་ད་རྩ་བའི་ད་བོད་པ་ཡོད་པ་ཚང་མ་ལོག་ལ་ངས་ད་ལྟ་དུས་ཚོད་འདི་ད་ཟླ་བ་གཅིག་དང་ལྷག་ཙམ་ཡོད་རེད། ད་འདི་ཡིན་དུས་ག་ནས་ད་ཟླ་བ་གཅིག་ནི་འདུག་སེ་ལྷག་ཙམ་འགྲོ་གི་རེད། འདི་ཡིན་དུས་ག་ནས་དེ་རིང་ངས་འགོ་བཙུགས་ཡ་འདི་རྟེན་འབྲེལ་གྱི་ཐོག་ནས་ཨ་ནི་ངས་བན་གྱི་ས་གནས་ལ་ཡ་ངས་དེ་རིང་སྐད་ཆ་དང་པོ་འདུག་བཤད་བཞག་ཡོད། གང་ཟེར་ན་བན་གྱི་ས་གནས་དཔེ་གནད་འགག་ཆེན་པོ་རེད། གང་ཡིན་ཟེར་ན་དེ་བན་ལ་ཡང་ཕྱོགས་གཅིག་ནས་ང་ཚོ་བོད་པ་མང་པོ་ཕེབས་ཡོད་རེད། ཨ་ནི་ཕྱོགས་གཉིས་ནས་ཨ་ནི་བན་གྱི་འདི་ག་ཞུ་རེད། ས་གནས་འདི་ད་རྒྱལ་ས་བྱེད་དུས་ག་ནས་སུད་སི་གི་རྒྱལ་ས་ཡིན་དུས་ག་ནས་འདི་གནད་འགག་ཆེན་པོ་ཚགས་ཚུད་པོ་ཡོང་ཡ། བོད་པ་ཚང་མ་ལོ་མཐུན་པོ་ཡོང་ཡ། ང་རང་ཚོ་ཚང་མ་ལོ་ཧ་ཧུ་བྱས་བྱས་ཨ་ནི་བོད་ཀྱི་ཆབ་སྲིད་ཐོག་ལ་ཡ་ཨ་ནི་ལས་ཀ་བྱེད་ཐུབ་ཡ་གི་འདི་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལ་ཡ་ཨ་ནི་ག་ཞུ་རེད། མཐུན་རྐྱེན་ད་དཔེར་ན་ཐོག་ནས་ཆ་བཞག་པ་ཡིན་ན་ང་མཐུན་རྐྱེན་མང་པོ་ཅིག་ང་ལ་ཚང་བསྡད་ཡོད་རེད་ད། དེ་འདྲའི་གི་མཐུན་རྐྱེན་མང་པོ་ཞིག་ང་ཚང་ཡོད་དུས་ག་ནས་ཨ་ནི་ལྷག་པར་དུ་ཆབ་སྲིད་པ་དང་འཐབ་རྩོད་པ་ཅིག་ཐོག་ནས་སྐད་ཆ་བཤད་དུས་ག་ནས་ང་ལ་ཡ་ཆ་བཞག་མཁན་བན་ལ་མང་པོ་ཞེ་དྲག་ཡོད་རེད། དེ་ངས་གསལ་པོ་ཞུ་གི་ཡོད། དེ་ཁྱེད་རང་ཚོ་ཚང་མ་ལོ་མཁྱེན་གྱི་རེད། ཕ་གི་ད་མི་དེ་འདྲའི་དཔེར་ན་ལྷག་པར་དུ་བན་འདྲ་པོ་ཅིག་གི་ནང་ལ་ཡ་དཔེར་ན་ད་དེ་རིང་སྤྱི་འཐུས་ལབ་མཁན་ང་འདྲ་པོ་ཅིག་ཡིན་དུས་ག་ནས་ཨ་ནི་ངའི་བསམ་པ་བན་གྱི་མི་མང་ཚོ་གི་དེའི་ཐོག་ལ་དགའ་ཚོར་གནང་ནས་སོ་སོའི་མི་ཅིག་བོད་མི་མང་གི་ཨ་ནི་སྤྱི་འཐུས་ཆགས་ཡ་ལ་ཡ་ཨ་ནི་ཅིག་འབད་བརྩོན་བྱས་ནས་དེ་རིང་ཡར་ལངས་པ་དེ་ལ་ཏན་ཏན་བོད་བན་མི་མང་གིས་རྒྱབ་སྐྱོར་གནང་བ་ཡིན་ནའི་གོ་ཆོད་པ་རེད་བསམ་གྱི་འདུག་འོ་ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་ང་ལ་རྒྱབ་སྐྱོར་གནང་རོགས་གནང་། བཀྲ་ཤིས་བདེ་ལེགས།